བཀྲ་ཤིས་བདེ་ལེགས། ད་ལན་ཡང་གཟའ་ཕུར་བུ་ལ་ང་ཚོ་རྒྱ་ནག་གི་ཝུ་ཧན་ནད་ཡམས་དང་འབྲེལ་བའི་ཐོག་ནས་ཨ་ནི་བོད་མི་འཛམ་གླིང་སྤྱི་ཡོངས་དང་ཨ་ནི་རྒྱ་གར་བལ་ཡུལ་འབྲུག་གསུམ་གྱི་གནས་སྟངས་སྐོར་ནས་ཨ་ནི་སྙན་སེང་ཞུ་ཡས་དེ་ཆགས་བསྡད་ཡོད། ད་ལན་ཕྱག་རོགས་ཤེས་རིག་བཀའ་བློན་ཨ་ནི་ད་མཐོ་སློབ་ཁག་རེད་ཀྱི་སློབ་ཕྲུག་རེད། ད་ག་ནང་བཞིན་ཨ་ནི་འཛིན་གྲྭ་10་པ་དང་12་ཀྱི་ཡིག་ཚད་སྐོར་ནས་རེད། དེ་དང་འབྲེལ་བའི་འདི་ནས་བོད་ཀྱི་བརྙན་འཕྲིན་ནང་ལ་ང་ཚོའི་དམའ་རིམ་འཛིན་གྲྭ་ནས་བྱས་འཛིན་གྲྭ་12་བར་དུ་སློབ་ཚན་ག་རེ་ག་རེ་བླུགས་ཡོད་མེད་སྤྱི་ཡོངས་ཀྱི་ཤེས་ཡོན་གྱི་ལམ་སྟོན་དང་ཨ་ནི་ཤེས་རིག་ལས་ཁུངས་ཀྱིས་ག་རེ་ག་རེ་ཕྱག་ལས་གནང་གི་ཡོད་མེད་སྐོར་ནས་འདི་གསུང་ག་ཕེབས་བསྡད་ཡོད་རེད། འདི་ནས་ད་ཚེ་དབང་སྒྲོལ་མ་ལགས་ནང་སྲིད་དྲུང་ཆེ་རྣམ་པ་ཚང་མང་པོ་མཇལ་ཚར་བ་རེད། ཁོང་གིས་ཡིན་པ་ཡིན་ན་ད་ནང་སྲིད་སྤྱི་ཡོངས་གཞི་བཞག་བྱས་ཨ་ནི་དམིགས་བསལ་ང་ཚོའི་ད་རྒན་གསོ་ཁང་དང་ཉམ་ཐག་ཁག་གི་རོགས་དངུལ་འདི་གས་ག་འདྲས་ག་འདྲས་བགོ་འགྲེམས་བྱས་ཡོད་མེད། ཨ་ནི་བལ་ཡུལ་ནང་ལ་ཡིན་པ་ཡིན་ནའི་ག་རེ་བྱེད་ཀྱི་ཡོད་མེད་སྐོར་ནས་ཨ་ནི་ཡང་ག་ཟེར་དགོས་རེད། སྙན་ཐོ་ཟེར་ནའི་རེད། ཨ་ནི་དགོངས་ཚུལ་དེ་གསུངས་གནང་གི་རེད། ད་ལི་དེ་རྣམ་པ་གཉིས་ཕེབས་པ་ཐུགས་རྗེ་གནང་བྱས་ཀྱི་ཞུ་ཡ་གཅིག་དེ་ཡིན། འདི་ནས་ད་ངས་ག་ཟེར་དགོས་རེད། ཝུ་ཧན་ནད་ཡམས་དང་འབྲེལ་བའི་སྐོར་ནས་མ་བཤད་གོང་ནས་ངས་གནད་དོན་གལ་ཆེན་པོ་གཅིག་སྐོར་ནས་ཞུ་ན་བསམ་སོང་། དང་པོ་དེ་ད་གཞི་རྩའི་བཀའ་ཤག་ནང་ལ་ནི་བཀའ་བློན་རྣམ་པ་ཚང་མ་བཀའ་བསྡུར་གནང་བའི་ཐོག་ནས་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ནས་ཨ་ནི་གོང་ས་མཆོག་མཚན་སྨད་ཞུ་བའི་སྐོར་ལ་ང་ཚོའི་བཀའ་ཤག་གིས་གསལ་བཤད་གནང་གྲུབ་པ་ཡིན། དེ་ཡིན་ན་ཡང་ད་སྲིད་སྐྱོང་གི་ལངས་ཕྱོགས་འདི་ཚང་མས་མཁྱེན་གྱི་ཡོད་རེད། ངས་དེ་སྔ་ནས་ཞུས་བསྡད་ཀྱི་ཡོད། གོང་ས་མཆོག་ལ་སུས་མཚན་སྨད་ཞུས་པ་ཡིན་ན་ཡང་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་ཞེས་ཞུས་བསྡད་ཡོད། དེ་ཡོང་དུས་སྒང་ལ་ད་ལན་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ནས་གོང་ས་མཆོག་ལ་མཚན་སྨད་ཞུས་པ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་ཞུ་ཡ་ཡིན། འདི་ངའི་ལངས་ཕྱོགས་འདི་དེ་སྔའི་ཡིན། ད་ལྟའི་ཡིན། མ་འོངས་པ་ཡིན། གོང་ས་མཆོག་ང་ཚོའི་རྩ་བའི་བླ་མ་རེད། ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་རེད། དེ་ཡོང་དུས་སྒང་ལ་ནི་ཁོང་གི་བཀའ་དྲིན་དང་མཛད་འཕྲིན་ལ་བརྟེན་ནས་ང་ཚོ་ཚང་མ་མགོ་བཀྱག་བྱས་ལངས་བྱས་འགྲོ་ཐུབ་པ་ཆགས་བསྡད་ཡོད་རེད། ད་ལན་ལོ་འདི་ང་ཚོའི་གི་བཀའ་དྲིན་རྗེས་དྲན་ལོ་སྲུང་བརྩི་བྱས་ཡོད་རེད། བཀའ་ཤག་ནས་དེ་སྔ་ནས་མི་མང་ལ་ལམ་སྟོན་ཞུས་ཡོད། ད་ལན་ལོ་འདི་རིང་ལ་གོང་ས་མཆོག་དགུང་ལོ་85་ཕེབས་བསྡད་ཡོད་རེད། དེ་སོང་ཙང་ཨ་ནི་ང་ཚོ་གི་ཁོང་གི་བཀའ་དྲིན་བསམ་པའི་ཐོག་ནས་ཁོང་གི་མཛད་པ་འཕྲིན་ལས་ག་རེ་རེད། དང་པོ་ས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 ོ་དྲན་སྐུལ་བླངས་བྱས་མཁྱེན་པ་དགོས་རེད་དང་། དེ་ནས་གཉིས་པ་སོ་སོའི་ནང་མི་དམིགས་བསལ་གཞོན་སྐྱེས་ཚོ་ལ་གོང་ས་མཆོག་གི་མཛད་པ་འཕྲིན་ལས་འདི་འདྲས་རེད་ད་ཟེར་ནས་གསུང་དགོས་ཀྱི་ཡོད་རེད། དེ་ནས་གསུམ་པ་ཨ་ནི་ཁྱིམ་མཚེས་དང་ཕྱི་རྒྱལ་མི་སྣ་དང་གཞན་ལ་གསུང་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། གང་ཟེར་ན་གོང་ས་མཆོག་བསྟན་པ་བཤིག་མཁན་རྩ་ནས་མ་རེད། བསམ་བློ་ཡང་འཁོར་སྲིད་ཀྱི་མ་རེད། དེ་འདྲས་བསམ་བློ་འཁོར་བ་ཡིན་ནའི་སྡིག་པ་རེད། བསྟན་པ་དར་སྤེལ་བཏང་མཁན་རེད་བ། ད་ལོ་རྒྱུས་ནས་གཟིགས་གནང་དང་། དགུང་ལོ་6་ལ་ཡང་སྲིད་ངོས་འཛིན་བྱས་ལྷ་ས་གདན་འདྲེན་ཞུས། དགུང་ལོ་16་སྐབས་ལ་བོད་འཛིན་བཟུང་བྱས་པའི་སྐབས་དེ་ལ་མི་ཐོག་རྒན་པ་མང་པོ་ཡོད་རེད་དེ། ཡིན་ན་ཡང་དགུང་ལོ་16་ལ་ད་ཆབ་སྲིད་སྐུ་དབང་ཆ་ཚང་ཕུལ་བྱས་ཨ་ནི་བོད་མི་གི་དབུ་ཁྲིད་གནང་རོགས་གནང་ཞེས་བྱས་ད་ང་ཚོའི་གི་འགན་ཆ་ཚང་ཁོང་ལ་ཕུལ་བ་རེད་བ། དེ་ནས་བྱས་བྱས་ད་ལྟ་བར་དུ་ད་ལོ་70་རིང་ག་ལ་སྐུ་ལས་བསྐྱོན་བྱས། ཨ་ནི་བོད་ལུང་པ་ཤོར་ཚར་བའི་རྗེས་སུ་བཙན་བྱོལ་ལ་འབྱོར་ཡོང་དུས་སྒང་ལ་ང་ཚོའི་གནམ་དང་ས་མ་གཏོགས་ངོ་ཤེས་པ་མེད་པ་ཆགས་པ་རེད་བ། ང་ཚོ་ལ་བདག་པོ་རྒྱག་མཁན་རོགས་པ་རྒྱག་མཁན་སུ་གང་ཡོད་མ་རེད། གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་རེད་བ། ཨ་ནི་བཙན་བྱོལ་ནང་ལ་གཞིས་ཆགས་ཁག་རེད། དགོན་པ་ཁག་རེད། སྨན་ཁང་ཁག་རེད། སྤྱི་ཡོངས་བཙུགས་བྱས་ཨ་ནི་བཙན་བྱོལ་སྒྲིག་འཛུགས་འདི་ཡིན་པ་ཡིན་ན་ཡང་འཛམ་གླིང་ནང་ལ་གཞན་དང་མ་འདྲ་ཞིག་རྒྱལ་ཁབ་ཡོད་ངེས་ཀྱི་གནས་སྟངས་ལས་ཡག་ག་ཆགས་ཐུབ་པ་ཆགས་ཡོད་རེད་བ། དེ་ཁོང་གི་བཀའ་དྲིན་ལ་བརྟེན་ནས་རེད། ཨ་ནི་བོད་ཀྱི་ད་ནང་ཆོས་རེད། ད་སྤྱི་ཡོངས་ཆོས་རིག་གཞུང་སྐད་ཡིག་ཐོག་ནས་ཡིན་པ་ཡིན་ནའི་བོད་ནང་ལ་རྩ་མེད་བཏང་བྱས་གྲྭ་བཙུན་མེད་པ་ཆགས་པ་རེད། མཐོང་ཡ་མེད་པ་ཆགས། ཡིན་ན་ཡང་ཁོང་བཀའ་དྲིན་ལ་བརྟེན་ནས་འཛམ་གླིང་ཡོངས་ནང་ལ་ཨ་ནི་བོད་ཀྱི་ཆོས་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་བཏང་བཞག་པ་ཞིག་རེད། དེ་སོང་ཙང་ཁོང་གི་རླབས་ཆེན་གྱི་མཛད་འཕྲིན་ཆེ་གི་རེད། དེ་སོང་ཙང་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ཐོག་ནས་ཨ་ནི་ད་ལན་གོང་ས་མཆོག་ལ་ཨ་ནི་མཚན་སྨད་ཞུ་ཡ་དེ་ལ་ཧ་ལས་པའི་བློ་ཕམ་ཆེན་པོ་ཡོད། རྩ་བ་ཉིད་ནས་མོས་མཐུན་བྱས་མེད། ཁོང་གིས་ཡིན་པ་ཡིན་ན་ཡང་གོང་ས་མཆོག་བཀའ་དྲིན་མཁྱེན་པའི་ཐོག་ནས་བཟོད་གསོལ་ཞུ་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཞེས་བྱས། ད་ངས་ཞུ་ཡ་གཙོ་བོ་འདི་ཡིན། དེ་ནས་ལ་ནས་ ཨ་ནི་བོད་མི་ཚོ་ལ་ངས་དུས་རྟག་ཏུ་ཞུ་བསྡད་ཀྱི་ཡོད། ཆོས་ཕྱོགས་ཐོག་ནས་ང་གཞི་རྩའི་ཆོས་ཤེས་མཁན་དེ་ནི་གང་ཡིན་མེད་ད། ཡིན་ན་ཡང་ཆོས་ཕྱོགས་ཐོག་ནས་གོང་ས་མཆོག་ལས་ལྷག་ཕྱག་དཔེ་དང་ཆོས་སྐོར་ནས་མཁྱེན་མཁན་སུ་གང་མེད་པ་ངོས་འཛིན་བྱེད་ཀྱི་ཡོད། འདི་སོང་ཙང་མཚན་སྨད་ཞུས་ན་རྩ་བ་འགྲིག་མ་རེད། ཆབ་སྲིད་ཐོག་ནས་ཡིན་པས་ནི་ངས་ཞུ་ཐུབ་ཀྱི་ཡོད། གོང་ས་མཆོག་གིས་ལོ་70་རིང་ག་ལ་སྐུ་ལས་བསྐྱོན་བྱས་བོད་ཟེར་ཏེ་འཛམ་གླིང་གི་སྡིངས་ཆ་ལ་སྐྱེལ་ཐུབ་པ་བྱུང་ཡོད་རེད། ང་ཚོ་ཡིན་ནའི་ཕྱི་རྒྱལ་ཁག་འཛམ་གླིང་ག་པར་འགྲོ་བ་ཡིན་པ་ཡིན་ནའི་ཡང་ཨ་ནི་ཕྱི་རྒྱལ་མི་སྣ་ཚོ་གིས་ཨོ་ཁྱེད་རང་ཚོ་ཏཱ་ལའི་བླ་མའི་མི་རེད་བ། བྱས་བྱས་བཤད་ཡོང་དུས་ཁ་ལ་ང་ཚོ་ཡིན་ནའི་གདེང་སྤོབས་ཆེན་པོའི་ཐོག་ནས་ཡིན་ད། བྱས་བྱས་བྱེད་ཐུབ་ཡ་འདི་ཁོང་གི་བཀའ་དྲིན་ཡིན་པ་འདི་ཉག་གཅིག་རེད། འདི་སོང་ཙང་ཆོས་སྲིད་གཉིས་ཀ་ཐོག་ནས་གོང་ས་མཆོག་ལ་སུས་མཚན་སྨད་ཞུས་པ་ཡིན་ན་ཡང་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞེས་བྱས། ད་ངས་གཞི་རྩའི་ག་རེ་ཟེར་དགོས་རེད། བཀའ་ཤག་ནས་གསལ་བསྒྲགས་གནང་ཚར་བ་རེད་དེ། འདི་སྒང་ལ་ཡང་ངས་ག་རེ་ཟེར་དགོས་ནམ་རྒྱུན་བཀའ་ཤག་རེད། ཨ་ནི་སྲིད་སྐྱོང་གི་ལངས་ཕྱོགས་དེ་གསལ་པོ་བཟོས་ན་བསམ་སོང་། ད་དེ་ནས་ད་ང་ཚོ་དེ་ག་རེ་ཟེར་དགོས་རེད། ཝུ་ཧན་དང་ནད་ཡམས་འབྲེལ་བའི་ཐོག་ནས་གནས་ཚུལ་གཅིག་གཉིས་ཞུ་ན་བསམ་སོང་། གཅིག་འདི་ད་ཕྱི་རྒྱལ་ཁག་ལ་ཀོ་ལོ་ར་ཌོ་ལ་ཨ་རི་གི་མངའ་སྡེ་ཀོ་ལོ་ར་ཌོ་ལ་ཨ་ནི་བོད་མི་དགུང་ལོ་62་བྱེད་མཁན་ཅིག་སྙུང་བྱས་དགོངས་པ་རྫོགས་ཤག་དེ་ནས་སྦེལ་ཇི་ཡམ་ལ་སྐྱེས་པ་གཅིག་དང་བུད་མེད་ཅིག་སྙུང་བྱས་ཆ་ཚང་དྲག་ཤག་དེ་ནས་ད་ལན་ཕྱི་རྒྱལ་ཁག་ལ་ཨ་ནི་ག་རེ་ཟེར་དགོས་རེད། ནད་ངན་དང་ག་རེ་ཟེར་དགོས་དེ་ཝུ་ཧན་ནད་ཡམས་ཀྱི་གནས་སྟངས་དེ་འདི་འདྲ་ཅིག་རེད་བསྡད་ཤག་ད་ང་ཚོའི་སེམས་འཚབ་བྱུང་རེད། ད་རྒྱ་གར་ནང་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ཡོད་པའི་བོད་མི་ཚོ་ལ་ན་ཚ་འདི་འགོས་ཡོང་མི་ཡོང་ཞེས་སེམས་ཁྲལ་ཞེ་དྲག་བྱུང་རེད། ང་ཚོའི་རེ་བ་ལ་ད་རྩ་བ་ཉིད་ནས་མ་བྱུང་ན་བསམ་པ་རེད། དེ་སྔ་ངས་ཞུས་པ་ཡིན། སྤྱི་ཟླ་ལྔ་པ་དྲུག་པ་འདི་ཚབས་ཆེ་ཤོས་རེད་ད། ནད་ཡམས་འདི་ཁྱབ་ཆེ་ཤོས་ཆགས་ཀྱི་རེད། ཉེན་ཁ་ཆེ་ཤོས་རེད། དེ་བདུན་ཕྲག་སྔོན་མ་ལ་ཞུས་ཡིན། ད་ང་ཚོའི་གཞིས་ཆགས་ཀྱི་ཁྱིམ་མཚེས་ཁག་སྡེ་བ་ལ་ཨ་ནི་ནད་ངན་འདི་གའི་ཐག་ཉེ་རུ་ཉེ་རུ་ཡོང་ཡ་འགོ་བཙུགས་འདུག་བ་ཞེས་བྱས་ཞུས་པ་ཡིན། དེ་ཡིན་དུས་སྐབས་ལ་ཨ་ནི་ང་ཚོ་གནས་ཚུལ་གོ་ཡ་ལ་ལྡི་ལི་ནས་ཨ་ནི་བོད་པའི་བུད་མེད་ད་སྨན་ཞབས་པ་ཅིག་ཁོ་རང་ན་ཤག་ན་བྱས་ཡིན་ན་ཡང་ཆ་ཚང་དྲག་ཤག་དེ་ནས་བྱང་ཤར་ཁུལ་ནས་ནང་མི་ཅིག་སྨན་བཅོས་བྱེད་གར་ཕེབས། ཨ་ནི་འདི་གི་ད་གནས་ཚུལ་འདི་གསལ་པོ་རང་ཤེས་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན། ན་ཡོད་དམ་མེད་ཟེར་ཡ་ཅིག་དང་པོ་སྨན་ཁང་ལ་ཕེབས་དུས་སྒང་ལ་ཨ་ནི་ཁོ་རང་ནད་པ་ཁོ་རང་བརྟག་དཔྱད་གནང་ཤག་ཨ་ནི་ཝུ་ཧན་ནད་ཡམས་འདི་མི་འདུག་ཞེས་བྱས་ནེ་གེ་ཊིབ་ཐོན་ཤག་ཡིན་ན་ཡང་ཁྱེད་རང་ད་སྨན་ཁང་ནང་ལ་ད་སྨན་བཅོས་བྱེད་ཅིག་བསྡད་དགོས་ཀྱི་ཡོད་ཙང་ཉི་མ་གཅིག་གཉིས་སྨན་ཁང་ནང་བསྡད་དགོས་ཀྱི་ཡོད་རེད། དེ་ནས་ཨ་ནི་སྨན་བཅོས་བྱེད་ཡ་ཆེད་དུ་ཨ་ནི་ཁྱེད་རང་ཁང་པ་སྤྲད་ཀྱི་རེད་ཞེས་བྱས། ཉི་མ་གཅིག་བསྡད་ཚར་བའི་རྗེས་སུ་བརྟག་དཔྱད་བྱེད་དུས་སྒང་ལ་ཡང་པོ་ཟི་ཊིབ་ཐོན་ཤག་ད་དེ་ནི་འདི་ཡིན་གྱི་རེད་བསམ་བྱས་ནི་ཁོ་རང་ཕྱག་རོགས་གནང་མཁན་གཉིས་ཀས་པོ་ཟི་ཊིབ་ཐོན་ཤག་དེ་ནས་ད་སྨན་བཅོས་དེ་ནས་ད་གནང་དགོས་དེ་ཆ་ཚང་གནང་ཤག་ཉི་མ་10་རྗེས་ལ་གཅིག་ལ་རེད། གཅིག་ལ་ཉི་མ་14་རྗེས་གཅིག་ལ་ཉི་མ་10་རྗེས་ལ་ཡང་ནེ་གེ་ཊིབ་ཐོན་ཤག་ཡིན་ནའི་ད་པོ་ཟི་ཊིབ་ཐོན་པ་རེད་དེ། ཨ་ནི་ད་ནད་ཡམས་འདི་འགོས་རེད་ཟེར་གྱི་ཡོད་རེད་དེ། ཡིན་ནའི་ཡང་ད་ནམ་རྒྱུན་ང་ཚོ་ཟེར་གྱི་ཡོད་པ་ཚ་བ། མིད་པ་ཚ་ཡ་གློ་རྒྱག་ཡ་དེ་འདྲ་གང་ཡང་གུ་ཅི་བྱུང་མི་འདུག་དེ་སོང་ཙང་གཅིག་བྱས་ན་འདི་བརྟག་དཔྱད་བྱེད་ཡ་འདི་ཨ་ནི་ནོར་ཡོད་ན་མེད་ན་བསམ་ཡ་དེ་འདྲས་ཅིག་རེད་ཤག་ཡིན་ནའི་གནས་སྟངས་དེ་འདྲས་ཆགས་བསྡད་ཤག་དེ་སོང་ཙང་ཨ་ནི་བོད་མི་ཚང་མས་ཀྱིས་ད་ག་རེ་མཁྱེན་དགོས་ཀྱི་འདུག་ཟེར་ན། ཁ་སང་སྔོན་མ་ཡང་ཞུས་ཡིན། ད་གཞིས་ཆགས་ཁག་རེད། དམིགས་བསལ་ཁ་ཐོར་ཡོད་མཁན་ཚོ་ལ་གཟབ་གཟབ་གནང་རོགས་གནང་། ན་ཚ་ན་སྲིད་པ་ཅིག་རེད། བྱས་ཡོང་དུས་སྐབས་ད་ལྟའི་ཆ་ལ་ད་རྒྱ་གར་ལ་ཡོད་པའི་ཨ་ནི་བོད་མི་ལ་ན་ཚ་དེ་འགོས་བསྡད་ཤག་ཨ་ནི་འགོས་ཡག་གི་རྐྱེན་དེ་གཙོ་བོ་སྨན་ཁང་རང་ལ་འགྲོ་བྱས། ཨ་ནི་ད་སྨན་ཁང་ལ་ནད་པ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། བརྟག་དཔྱད་མང་པོ་ཞེ་པོ་བྱེད་བསྡད་ཀྱི་ཡོད་རེད་པ། དེ་འདྲས་བྱས་བྱས་འགོས་བཞག་པའི་གནས་སྟངས་ཅིག་དེ་འདྲས་ཆགས་བསྡད་ཤག་དེ་སོང་ཙང་ཚང་མས་ཀྱིས་གཟབ་གཟབ་གནང་རོགས་གནང་བྱས་བྱས་ཞུ་ཡ་གཅིག་དེ་ཡིན། ད་གཉིས་ནས་ད་འདི་ལ་སྨན་བཅོས་མེད་ཙང་ད་སྔོན་འགོག་བྱེད་ཡ་འདི་ཟུར་བཀག་དེ་རེད། ཨ་ནི་ཁ་སང་ཡང་གསར་འགྱུར་བརྒྱུད་ལམ་ཁང་གཅིག་ནས་བཤད་ཤག་ཨ་ནི་ཨ་རི་རྒྱ་གར་ལ་རྡ་རམ་ས་ལ་ལ་དམིགས་བསལ་ཨ་ནི་ང་ཚོའི་ག་རེ་ཟེར་དགོས་རེད། ས་ཆ་ད་ནད་ཡམས་ཁྱབ་པའི་ས་ཆ་དམར་མོ་ཁོངས་ནས་ཡིན་པ་ཡིན་ན་ཨ་ནི་མངའ་སྡེ་གཞུང་ལམ་སྟོན་གཞིར་བཟུང་ཟུར་བཀག་བྱེད་དགོས་རེད། གཞན་མས་ཁོང་བྲིས་ཡ་ལ་རྩ་བའི་ཆ་ནས་ཨ་ནི་ས་ཆ་ལྗང་ཁུ་དང་སེར་པོ་ནས་ཡོང་ས་གི་འདི་གས་ལ་བྱེད་དགོས་མ་རེད་བྲིས་ཤག་འདི་མ་རེད་ད། འདི་ནོར་བ་རེད། འདི་གསར་འགོད་པ་ཚོ་གི་འགན་དེ་འཁྱེར་དགོས་འདུག་རྩ་བའི་ཆ་ནས་ཟུར་བཀག་འདི་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད་ད། སེར་པོ་ཡིན་ལྗང་ཁུ་ཡིན་ཉིན་རེ་ཉིན་རེ་སོ་སོ་ཡིན་པ་ཡིན་ནའི་ཡང་གང་ཟག་གཅིག་ཕྱི་ལོགས་འགྲོ་དགོས་ཀྱི་མེད་པ་ཡིན་ན་ཟུར་བཀག་བྱས་ནས་བསྡད་ན་ན་ཚ་འདི་མ་འགོ་ཡ། ན་ཚ་འདི་གི་གནོད་མ་སྐྱེལ་ཡ། འདི་ཐབས་ལམ་ཡག་ཤོས་འདི་རེད། དེ་རྩ་བའི་ཆ་ནས་ཟུར་བཀག་བྱེད་དགོས་ཀྱི་ཡོད་རེད་ད། འདི་སོང་ཙང་ང་ཚོ་དེ་ཤུགས་གསེབ་ད་ས་ཆ་དེ་ཐག་རིང་པོ་ཡོད་རེད་དེ། ལམ་ཁ་ཡག་པོ་ཡོད་མ་རེད། ཨ་ནི་དེ་ལ་ཅིག་ཁ་ལག་ཡིན་ནའི་ཡང་ཨ་ནི་དེ་ནས་ ལྕགས་ཐར་སྔས་མགོ་ག་རེ་ཡིན་པ་ཡིན་ནའི་ལས་བྱེད་ཀྱི་ང་ཚོ་གི་ལས་ཀ་དང་དང་བླངས་བྱེད་མཁན་གྱི་སྒེར་པ་ལ་དབོར་བྱས་སྐད་བྱས་ཟུར་བཀག་བཟོ་ཡ་ས་ཆ་གྲ་སྒྲིག་བྱས་བཞག་ཡོད་རེད། ཨ་ནི་འདི་སོང་ཙང་ཨ་ནི་ཟུར་བཀག་བྱེད་དགོས་ཀྱི་ཡོད་རེད། འདི་ལས་ཐབས་ལམ་གཞན་ཅི་ཡོད་མ་རེད་ད་ལྟའི་ཆ་ལ། ད་ང་ཚོ་ཟུར་བཀག་གྲ་སྒྲིག་བྱས་བཞག་ཡོད་རེད། དྷ་རམ་ས་ལ་ལ་བྱས་བཞག་ཡོད་རེད། གཞིས་ཆགས་ཁག་ཚང་མ་ལ་བྱས་བཞག་ཡོད་རེད། ཕྱི་ལོགས་ནས་ཕེབས་མཁན་ཚོ་ཡིན་པ་ཡིན་ནའི་ཡང་ས་གནས་འགོ་འཛིན་ལ་འབྲེལ་བ་གནང་བྱས་སོ་སོ་ནང་ལ་དང་པོ་མ་ཕེབས་རོགས་གྱིས། ཟུར་བཀག་གྲ་སྒྲིག་བྱས་བཞག་པའི་ས་ཆ་དེ་ལ་ཕེབས་རོགས་གྱིས། སོ་སོ་ནང་ལ་ཕེབས་པ་ཡིན་ན། ནང་མི་ལ་ན་ཚ་འགོས་ཀྱི་རེད། ནང་མི་ལ་ན་ཚ་འགོས་པ་ཡིན་ན་དགུང་ལོ་བགྲེས་པ་དེ་འདྲ་ཡོད་པ་ཡིན་ན་གྲོངས་ཡག་གི་ཉེན་ཁ་ཡོད་རེད་བ། ཨ་ནི་ཁྱིམ་མཚེས་ལ་འགོས་པ་ཡིན་པ་ཡིན་ན་ཉེན་ཁ་ཆེན་པོ་ཞེ་པོ་རེད་བ། དེ་སོང་ཙང་ཚང་མས་ཀྱི་ཟུར་བཀག་འདི་གལ་ཆེན་པོ་བརྩིས་པའི་ཐོག་ནས་གཞིས་ཆགས་ཁག་ག་བ་ཡིན་ནའི་ས་གནས་འགོ་འཛིན་འབྲེལ་བ་བྱས་བྱས་ང་ཡོང་འགྲོ་ཡོད་ད། དེ་ཉི་མ་བཞི་ལྔ་སྔོན་ནས་གསུང་དགོས་གལ་ཆེན་པོ་རེད་ཤག་ང་ཚོ་དེ་རྡ་རམ་ས་ལ་ལ་ཉི་མ་གཅིག་སྔོན་ནས་སླེབས། འགའ་ཤས་ཆུ་ཚོད་འགའ་ཤས་སྔོན་ནས་ད་ང་ཚོ་ཐོན་ཚར་ཡིན་ད་ཟེར་དུས་སྒང་དེ་ལ་ནི། རྒྱ་གར་མངའ་སྡེ་རྫོང་དཔོན་ལ་ལས་ཁུངས་ལ་འབྲེལ་བ་བྱེད་དགོས་ཀྱི་རེད། ང་ཚོ་དེ་ཤེས་རིག་ལས་ཁུངས་རེད། ད་ནང་འཕྲོད་བསྟེན་ལས་ཁུངས་རེད། ས་གནས་འགོ་འཛིན་ལས་ཁུངས་བར་དུ་ལ་ནི་གོ་སྒྲིག་བྱས་ཡོང་དུས་སྒང་ལ་ལྕོགས་མ་ལྕོགས་ཡོང་གི་འདུག་སུ་ཕེབས་མཁན་ཡིན་ནའི་གཞིས་ཆགས་རྡ་རམ་ས་ལ་ག་པར་ཕེབས་པ་ཡིན་ནའི་འབྱོར་ཡག་འདི་ཉིན་གུང་འབྱོར་ཐུབ་ཡིན་ན་ཉིན་གུང་འབྱོར་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ཉུང་མཐའ་ལ་ད་ཉི་མ་གསུམ་གྱི་ལན་འཕྲོད་ཡག་དེ་དཔེ་གལ་ཆེན་པོ། འདི་བྱས་ན་ང་ཚོ་གྲ་སྒྲིག་ཡག་ག་བྱེད་ཐུབ་ཀྱི་རེད། རྣམ་པ་མཐུན་རྐྱེན་ཡག་ག་སྦྱར་ཐུབ་ཀྱི་རེད། གློ་བུར་དུ་གནམ་གྲུ་ཐང་སླེབས་བྱས་ཡོང་དུས་སྒང་ལ་ནི། ཧ་སུ་རེད། ཉེན་ཁ་ཆེན་སོ་སོ་གི་དཀའ་ངལ་ཆེ་རུ་རེད། གཅིག་འདི་ཞུ་ཡ་ཡིན། ད་ད་ལྟ་རྒྱ་གར་ཡོངས་ལ་གསལ་བསྒྲགས་གནང་ཡོད་རེད། དམིགས་བསལ་ཧི་མ་ཅལ་ལ་ག་རེ་གསལ་བསྒྲགས་གནང་ཡོད་རེད་ཟེར་ན། ཝུ་ཧན་ནད་ཡམས་ཁྱབ་ས་ཡོད་ས་ས་གནས་དམར་མོ་ཅིག་ཡོད་རེད་བ། དེ་ནས་སུ་སླེབས་པ་ཡིན་ན་ཡང་། ང་ཚོའི་བོད་མི་སྒྲིག་འཛུགས་ནས་ཟུར་བཀག་གྲ་སྒྲིག་བྱས་བཞག་མཐུན་རྐྱེན་འདི་ལ་ཕེབས་ཆོག་གི་ཡོད་མ་རེད་ད། ཧི་མ་ཅལ་རང་གཞུང་ནས་ཟུར་བཀག་བྱས་བཞག་པའི་གི་ད་ཆོས་ཚོགས་ཁག་འདི་འདྲའི་ནང་ཚོགས་ཁང་ཆེན་པོ་ནང་ལ་གོ་ཡ་ལ་རེད་ད། མི་50 60 མི་70 80 སྡེབ་གཅིག་ལ་བསྙལ་བཞག་གི་འདུག་ཉལ་ཁྲི་རེ་རེ་བཏིང་བྱས་དེ་ལ་ཕེབས་དགོས་ཀྱི་ཡོད་རེད། དེ་སོང་ཙང་ལྡི་ལི་འདི་ད་ལྟའི་ཆ་ལ་ས་ཆ་དམར་མོ་བརྩི་དགོས་རེད། གང་ཟེར་ནད་ཡམས་ཁྱབ་བསྡད་ཡོད་རེད་བ། ཨ་ནི་ཀ་ན་ཊ་ཀ་ལ་མའི་སོར་ད་གཞིས་ཆགས་ཁག་ང་ཚོ་ཆེ་ཁག་ཁག་འགའ་ཤས་ཅིག་མ་གིར་ཡོད་རེད་བ། དེ་རྫོང་བཟོ་འདྲ་ཅིག་དམར་མོ་བརྩི་དགོས་རེད། དེ་ནས་ཕེབས་པ་ཡིན་ན་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཟུར་བཀག་མཐུན་རྐྱེན་གྲ་སྒྲིག་བྱས་ཤག་ཕེབས་ཡ་ཡོད་མ་རེད་ད། ཨ་ནི་ཧི་མ་ཅལ་གཞུང་རང་གི་ཟུར་བཀག་གྲ་སྒྲིག་བྱས་ཕེབས་ཤག་ཕེབས་དགོས་ཀྱི་ཡོད་རེད། འདི་སོང་ཙང་ཕྱི་ལོགས་ནས་ཕེབས་མཁན་ཚོ་མ་ཕེབས་རོགས་གནང་། ག་པར་བཞུགས་ཡོད་ནའི་ད་ག་རང་བཞུགས་རོགས་གནང་། སྤྱི་ཟླ་ལྔ་པ་དྲུག་པ་འདི་ཉེན་ཚབས་ཆེ་ཤོས་རེད། ཨ་ནི་ལམ་ཁ་ལ་ཕེབས་བྱས་ད་ལྟ་ཁ་སང་འདྲ་བོ་འདྲ་བོ་བྱུང་ས་ནི་ས་གནས་ནས་ཕེབས་བྱས་ན་ཚ་འགོས་རྒྱུ་བཟོ་འདྲ་བོ་ཞིག་འདུག་ཨ་ནི་ལམ་ཁ་ནས་ན་ཚ་འགོས་ཡོད་རེད་ཟེར་མཁན་བཟོ་འདྲ་བོ་གནས་ཚུལ་མང་པོ་ཞིག་ཐོན་ཡོང་གི་འདུག་བ། དེ་ག་པར་བཞུགས་ཡོད་ནའི་དེ་བཞུགས་པ་ཡིན་ན་ཡག་ཤོས་རེད། དེ་ཕེབས་བྱས་ས་གནས་འགོ་འཛིན་ལ་མ་ལབ་བྱས་སོ་སོ་སོ་ནང་ལ་ཕེབས་པ་ཡིན་ན་བོད་མི་སྒྲིག་འཛུགས་འགན་འཁྱེར་གྱི་མེད་ད། མཇུག་མ་ན་ཚ་བྱུང་བ་ཡིན་པ་ཡིན་ན་ང་ཚོ་ལ་ཁ་པར་བཏང་བྱས་ང་དེ་འདྲའི་ན་དེ་ཟུར་བཀག་མཐུན་རྐྱེན་ག་རེ་ཡོད་ནའི་ཡང་དེ་ལ་བཏང་རོགས་བྱེད་ལབ་པ་ཡིན་ན། དང་པོ་ང་ཚོ་ང་རང་ཚོ་ལ་ཐོ་སྐྱོན་མཁན་དེ་གས་བཏང་གི་རེད་མ་གཏོགས། སོ་སོ་སྒེར་བྱས་ནང་ལ་བྱས་ནང་ལ་ནི་ན་ཚ་འགོས་དེ་འདྲས་བྱས་པ་ནི་ང་ཚོ་འགན་འཁྱེར་གྱི་མ་རེད་དོ། དེ་ཨ་ནི་ཐུགས་ལ་ཉར་རོགས་གནང་ཞེས་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་ཁ་སང་དེ་ལྡི་ལི་ནས་ན་ཤག་ཟེར་མཁན་རེད། གཞིས་ཆགས་ཁག་རེད། ཕྱི་རྒྱལ་ཁག་ནས་སྨན་རྩིས་ཁང་གི་ད་ལྟ་ང་ཚོའི་ད་ཡན་ད་གཟུགས་པོ་གི་འདི་རེད། ད་ནུས་སྟོབས་དེ་འཕེལ་ཡག་དོན་དག་ལ་ཨ་ནི་སྨན་ཅིག་བགོ་འགྲེམས་བྱེད་ཀྱི་ཡོད་རེད། ད་དེ་མང་པོ་ཅིག་གི་ཕན་ཐོགས་ཆེན་པོ་འདུག་ཟེར་མཁན་དེ་ཕོན་ཆེན་པོ་ཅིག་རེད་དེ་ཤག་ང་ཚོའི་འཆར་གཞི་ལ་རྒྱ་གར་ནང་ལ་ཨ་ནི་འདི་སྨན་འདི་ཁྲི་1 དགོས་ཡག་གི་རྩིས་ཡོད་རེད། ཨ་ནི་འཕྲོད་བསྟེན་ལས་ཁུངས་རེད། ང་ཚོ་ཛ་དྲག་ལས་དོན་ཚོགས་ཆུང་ནས་བཀོད་ཁྱབ་བཏང་ཚར་བ་རེད། དེ་ནང་ག་རེ་བྲིས་ཡོད་རེད་ཟེར་ན། ལོ་60 ཡན་ཡིན་མཁན། ཡིན་ནའི་འདི་ནང་ལོ་60 ཡན་ཚང་མ་རེད། ད་ཡིན་འདི་ནང་ནས་ན་ཚ་ཡོད་མཁན་ཚོ་ལ་བགོ་འགྲེམས་བྱས་རེད། གཉིས་པ། སྨན་ཁང་ཁག་ལ་སྨན་ཞབས་པ་དང་སྨན་པ་ལས་ཀ་བྱེད་མཁན་དེ་འདྲ་ཡོད་ན་འདི་གས་ལ་བགོ་འགྲེམས་བྱས་རེད། གང་ཟེར་ཉེན་ཁ་ཆེ་ཤོས་འདི་དགུང་ལོ་65 ཡ་སྟབས་ན་ཚ་ཡོད་མཁན་ཡིན་ན་ཉེན་ཁ་ཆེ་ཤོས་དེ་རེད། གཉིས་པ་འདི་སྨན་ཞབས་པ་དང་སྨན་པ་དང་འདི་གའི་སྨན་ཁང་ལས་ཀ་བྱེད་མཁན་ཉེན་ཁ་ཆེ་ཤོས་རེད། གསུམ་པ་འདི་ད་ལོ་65 ཡན་ཚང་མ་རེད། ད་ང་ཚོ་སྨན་རྩིས་ཁང་གི་སྨན་འདི་ད་གཞི་རྩའི་ལྷ་སྨན་པ་ད་རྟ་མགྲིན་ལགས་ནས་ལམ་སྟོན་གནང་བྱས་ང་ཚོས་གོ་སྒྲིག་བྱས་བསྡད་ཡོད་རེད། ད་ཁྲི་1 དེ་བགོ་འགྲེམས་བྱེད་ཀྱི་ཡིན་ཞུས་བཞག་ཡོད། ཨ་ནི་ང་ཚོས་མིང་ཐོ་དེ་ཡར་བསྡུ་དགོས་རེད། སྨན་རྩིས་ཁང་ནས་སྨན་བཟོས་བྱས་བགོ་འགྲེམས་བྱེད་ཡ་ལ་ད་དུང་བདུན་ཕྲག་གཉིས་གསུམ་བཞི་འགོར་གྱི་རེད། ད་དེ་སོང་ཙང་ང་ཚོ་གསལ་བསྒྲགས་བྱས་ཚར་བ་དང་གོ་ཡ་གཅིག་ལ་ས་གནས་འགོ་འཛིན་གྱི་ལས་ཁུངས་ཕྱི་ལོགས་ལ་དགུང་ལོ་བགྲེས་པ་དང་བྱས་པ་ཚང་མ་བང་སྒྲིག་བྱས་སྨན་དེ་དགོས་ཡོད་དགོས་ཡོད་དགོས་ཡོད་ཞེས་བྱས་འཚང་ཁ་ཞེ་པོ་རྒྱག་གི་འདུག་དེ་བྱས་པ་ཡིན་ན་སོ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 ་ཉེན་ཁ་ལ་ཚུད་འགྲོ་གི་རེད། རྣམ་པ་ཚོ་གི་མིང་ཐོ་དང་ཐོ་དེ་གི་ཚང་མ་ང་ཚོ་རག་པ་ཡིན་ན་ཨ་ནི་ས་གནས་ལ་སྨན་འབྱོར་གི་འབྱོར་གི་ཨ་ནི་རྣམ་པ་ཚོ་ལ་བགོ་འགྲེམས་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་རེད། འདི་བྱས་བྱས་ཨ་ནི་ལམ་སང་འཚང་ཁ་རྒྱག་མཁན་བཟོ་འདྲ་བྱས་ལས་བྱེད་ལ་རྩོད་པ་རྒྱག་མཁན་བཟོ་འདྲ་མ་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ང་ཚོའི་གི་གོམས་གཤིས་ཡག་པོ་གཅིག་མི་འདུག་ང་ཚོ་མཐུན་རྐྱེན་འདི་གས་མང་པོ་སྦྱར་ཡོང་དུས་སྒང་ལ་ལས་བྱེད་ཁག་འགའ་ཤས་ཟེར་གི་འདུག་མཐུན་རྐྱེན་འདི་ང་ཚོའི་གི་གང་ཡག་ཡག་བྱས་བྱས་བོད་མི་སྒྲིག་འཛུགས་ནས་གོ་སྒྲིག་བྱས་བྱས་ཟུར་བཀག་གཙོས་པའི་ཆེད་མཐུན་རྐྱེན་གཞན་སྦྱར་བསྡད་ཡོད་རེད། ད་མི་མང་གིས་ལམ་སང་དེ་ཐོབ་ཐང་བསྒྱུར་བྱས་རྩོད་ཡོང་བྱས་ལས་བྱེད་ལ་ཁ་རྡུང་བཏང་མཁན་བཟོ་འདྲ་རྩོད་རྒྱག་མཁན་བཟོ་འདྲ་ཅིག་ཨ་ནི་ག་ཟེར་དགོས་རེད། དོན་མེད་ས་ཅིག་ལྕགས་སྲིན་པོ་བཟོ་མཁན་བཟོ་འདྲ་ཅིག་གནང་གི་འདུག་འདི་མ་གནང་རོགས་གནང་། ང་ཚོའི་གི་དེ་ལ་སྒྲོམ་དང་སྒྲིག་གཞི་གཅིག་དང་ལམ་སྟོན་བྱས་བཞག་ཡོད་རེད། འདི་གཞིར་བཟུང་ཨ་ནི་སྨན་རྩིས་ཁང་གི་སྨན་འདི་བགོ་འགྲེམས་བྱེད་ཀྱི་རེད། འདི་ན་རྣམ་པ་ཚང་མས་ཀྱི་ལམ་སང་ཁོ་རང་འཚང་ཁ་ཤིག་ཤིག་བྱས་གཞིས་ཆགས་ཀྱི་ཨ་ནི་ལས་ཁུངས་ཕྱི་ལོགས་ཕྱིན་བྱས་བང་བསྒྲིགས་ཨ་ནི་ཡུན་རིང་པོ་སྒུག་བསྡད་པ་ཡིན་ན་ན་ཚ་འགོས་ཡག་གི་ཉེན་ཁ་རེད། ན་ཚ་ཁྱབ་ཡག་གི་ཉེན་ཁ་རེད། འདི་མ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཁ་པར་ཐོག་ནས་འབྲེལ་བ་གནང་བྱས་ཨ་ནི་རིམ་པས་རིམ་པས་བགོ་འགྲེམས་བྱེད་ཡོང་གི་རེད། ད་ག་ནང་བཞིན་ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོ་ལ་ཡིན་ནའི་ཡང་ང་ཚོའི་འཆར་གཞི་ད་ག་རང་ཡོད། སྨན་རྩིས་ཁང་སྨན་འདི་ང་ཚོ་ད་ལྟའི་ཆ་ལ་1000་བཏང་ཡག་གི་གྲ་སྒྲིག་བྱས་བཞག་ཡོད། དེ་ཡིན་ནའི་ང་ཚོར་ཐོ་གཞུང་དེ་དགོས་ཀྱི་ཡོད་རེད། ད་ད་ལྟ་བར་དུ་ཐོ་གཞུང་ཆ་ཚང་ང་ཅིག་སླེབས་མ་སོང་། ད་བདུན་ཕྲག་གཅིག་ནང་ལ་ཐོ་གཞུང་ཆ་ཚང་ཞིག་སླེབས་པ་ཡིན་པ་ཡིན་ན་ད་གིན་ཞུས་པ་ནང་བཞིན་རེད། ལོ་65་ཡས་སྟབས་ན་ཚ་ཡོད་མཁན་རེད། ད་གཅིན་སྙི་ཡིན་ནའི་ཁྲག་ཤེད་ཡིན་ནའི་ག་རེ་ན་ཚ་ཡོད་མཁན་ཅིག་ཡིན་པ་ཡིན་ན་ད་འདི་གས་ང་ཚོས་ཀྱི་ཨ་ནི་ཉེན་ཁ་ཆེ་བརྩི་དགོས་རེད། དེ་ནས་ཨ་ནི་སྨན་ཁང་ལ་སྨན་ཞབས་པ་དང་ཨེམ་ཆི་དང་འདི་གས་བརྩི་དགོས་རེད། གསུམ་པ་འདི་ད་ལོ་65་ཡིན། འདི་གས་ཚང་མ་གི་དོན་གཅོད་བརྒྱུད་ནས་ཐོ་གཞུང་གནང་རོགས་གནང་། སྤྱི་མཐུན་ཚོགས་པ་གི་ཁ་བྱང་འདི་གས་ཆ་ཚང་གནང་རོགས་གནང་། འདི་གས་གནང་བ་ཡིན་ན་ད་ད་ལྟའི་ཆ་ལ་སྟབས་མ་ལེགས་པ་ཅིག་ལ་རྒྱ་གར་ལ་ད་སྦྲག་ཁང་འདི་ཕྱེ་མི་འདུག་མེད་ཙང་བཏང་ཐུབ་ཀྱི་མི་འདུག་སྦྲག་ཁང་ཕྱེ་བ་དང་ང་ཚོས་ཀྱི་བཏང་ཡག་འཆར་གཞི་བྱེད་ཀྱི་ཡོད་ཞེས་བྱས་ངས་རྣམ་པ་ཚང་མ་ཅིག་མཁྱེན་ན་བསམ་སོང་། དེ་ནས་ཨ་ནི་ད་ངས་ཀྱི་གསུམ་པ་ཞུ་ཡ་འདི་འདི་ཡིན། ད་བལ་ཡུལ་རྩོད་གཞི་ལ་རྩད་གཅོད་བྱེད་མཁན་རེ་འདྲ་འདུག་ཨ་ནི་བལ་ཡུལ་རྩོད་གཞི་ལ་རྒྱ་གར་གྱི་གཞིས་ཆགས་ཁག་ལ་མཐུན་རྐྱེན་ག་རེ་སྦྱར་ཡོད་པ་འདི་ཆ་ཚང་ཨ་ནི་བལ་ཡུལ་ལ་ཡོད་པའི་གཞིས་ཆགས་ཁག་ལ་སྦྱར་ཡོད་རེད། རོགས་དངུལ་ཡིན་པ་ཡིན་ནའི་ཡང་ཨ་ནི་བལ་པོ་སྒོར་མོ་ཀོ་རོར་2་དང་ཨ་ནི་འབུམ་50་བྱས་བྱས་རེད་པ། ཨ་ནི་ས་ཡ་25་ང་ཚོས་ད་རོགས་ཚོགས་ཁག་ད་བོད་མི་སྒྲིག་འཛུགས་བརྩིས་པའི་རེད། ད་རོགས་ཚོགས་ཁག་དྲུག་ནས་བདུན་ནས་དེ་འདྲས་ཅིག་ང་ཚོས་ཀྱི་ད་ཐབས་ཤེས་བྱས་རེད། ཨ་ནི་བལ་ཡུལ་རང་ནས་ཐབས་ཤེས་བྱས་བྱས་ཨ་ནི་ཕ་གིར་གྲ་སྒྲིག་གནང་བཞག་ཡོད་རེད། འདི་ནང་ལ་ཨ་ནི་རྒན་འཁོགས་ཚོ་དང་དགུང་ལོ་བགྲེས་པ་དང་རྒན་གསོ་ཁང་འདི་གས་ལ་རྒྱ་གར་ལ་བྱུང་བའི་གི་ཐོབ་ཐང་ཟེར་དགོས་རེད་པ། ང་ཚོ་བགོ་འགྲེམས་བྱས་འདི་གའི་ཆ་ཚང་བལ་ཡུལ་ལ་ཕུལ་བཞག་ཡོད་རེད། ད་དུང་དེ་ནང་སྲིད་དྲུང་ཆེ་ཚེ་དབང་སྒྲོལ་མ་ལགས་ནས་ཨ་ནི་འདི་དང་ཏོག་ཙམ་ཞིབ་གསུང་གི་རེད། ད་ཡིན་ན་ཡང་དཀའ་ངལ་ཆེ་ཤོས་དེ་ག་འདུག་ཟེར་ན་བལ་ཡུལ་ལ་ཡོད་པའི་བོད་མི་ཚོ་ད་རྒྱ་གར་ལ་ཡོད་ན་ཡང་བལ་ཡུལ་ལ་ཡོད་པ་ཡིན་ན་ཡང་བལ་ཡུལ་དང་རྒྱ་གར་གྱི་ས་མཚམས་དེ་སྤྱི་ཟླ་6་པའི་ཚེས་2་བར་དུ་རྦད་སྒོ་བརྒྱབ་བཞག་དེ་སོང་ཙང་ཕར་འགྲོ་ཚུར་འགྲོ་དུ་ཡོང་གི་ཁོ་རང་མི་འདུག་ཨ་ནི་ཁ་སང་ལྡི་ལི་ས་གནས་འགོ་འཛིན་གྱིས་གསུང་གི་འདུག་བལ་ཡུལ་ལ་ཡོད་མཁན་མི་གང་ལ་གང་འཚམ་ཅིག་ད་ལྟ་ལྡི་ལི་ལྷག་བསྡད་ཡོད། ཁོ་རང་ཚོ་མགྲོན་ཁང་ལ་བཞག་བྱས་ཨ་ནི་མཐུན་རྐྱེན་སྦྱར་བྱས་བཞག་བསྡད་ཡོད། ད་ལྟའི་ཆ་ལ་བལ་ཡུལ་འགྲོ་ཐུབ་ཀྱི་མི་འདུག་བལ་ཡུལ་དོན་གཅོད་ནས་ཕྱི་ཟླ་6་པའི་ཚེས་2་བར་དུ་ས་མཚམས་སྒོ་མ་ཕྱེ་བར་དུ་ཕར་འགྲོ་ཚུར་འགྲོ་ཡོང་གི་མི་འདུག་ཞེས་བྱས་གསུང་གི་འདུག་དེ་སོང་ཙང་དེ་སྔ་ང་ཚོས་བལ་ཡུལ་སྐོར་ནས་དམིགས་བསལ་ཞུས་ཡོད་མ་རེད། གང་ལ་ཟེར་ན་གཞིས་ཆགས་ཟེར་ཡོང་དུས་གཞིས་ཆགས་རྒྱ་བལ་འབྲུག་གསུམ་ལ་ཡོད་པའི་གི་གཞིས་ཆགས་དང་བོད་མི་ཡོངས་ལ་གནང་སྟངས་གནང་ལུགས་འདི་འདྲ་འདྲ་རང་བྱས་བྱས་གནང་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་བལ་ཡུལ་གནས་སྟངས་འདི་ད་ལྟ་ག་ཟེར་དགོས་རེད། ས་མཚམས་ཕར་ཚུར་འགག་པའི་རྐྱེན་གྱིས་ཨ་ནི་ད་ལྟའི་ཆ་ལ་ང་ཚོའི་གི་ཨ་ནི་ཕར་འགྲོ་ཚུར་འགྲོ་ཡོད་མཁན་ཚོ་ལ་ཨ་ནི་ང་ཚོའི་གི་ད་ག་ཟེར་དགོས་རེད། ཕྱག་རོགས་གནང་ཐུབ་ཀྱི་མི་འདུག་ཞེས་བྱས་ཞུ་ཡ་འདི་ཡིན། དེ་ནས་ད་ཚང་མས་ཀྱི་ཨ་ནི་ཁ་སང་སྔོན་མ་ཞུས་པ་ནང་བཞིན་རེད། ཨ་ནི་གཟབ་གཟབ་གནང་རོགས་གནང་། ཕྱི་ཟླ་5་པ་6་པ་རེད། འདི་ལ་ཉེན་ཁ་ཆེ་ཤོས་རེད་ཟེར་གྱི་འདུག་བ། ད་7000་མ་ཟིན་ཟིན་སླེབས་ད་བདུན་བརྒྱད་བརྒྱད་འགྲོ་གི་རེད་ད། དེ་ནས་6་པ་ཕྱི་ཟླ་7་པ་ལ་གཞི་ནས་ལྷིང་འཇགས་ཡག་གི་ཨ་ནི་རེ་བ་འདྲ་པོ་ཅིག་ཡོད་རེད། དེ་དུས་བར་དུ་ཚང་མས་ཀྱི་ཡིན་གཅིག་མིན་གཅིག་ཨ་ནི་སྔོན་འགོག་ཐོག་ནས་ཨ་ནི་ད་ང་ཚོས་མ་ཎི་བགྲང་བགྲང་ད་ཞུས་བསྡད་ཡོད་རེད་བ། ལག་པ་བཀྲུ་ཡ་རེད། ཁ་རས་གོན་ཡ་དེ་དཔེ་གལ་ཆེན་པོ་ཞེ་དྲག་རེད། དེ་ནས་ཞལ་ལག་ཡག་པོ་མཆོད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ཆབ་མང་པོ་མཆོད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་གཙོ་ཤོས་ཤོས་སྨན་དེ་ཟུར་བཀག་བྱེད་ཡ་དེ་རེད། ཟུར་བཀག་བྱས་བསྡད་བསྡད་ཡ་དེ་རེད། འདི་སོང་ཙང་འདི་ངེས་པར་དུ་གནང་རོགས་གནང་། དེ་འདྲའི་གནང་བ་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་ཏན་ཏན་རང་ནད་ཡམས་འདི་མ་ཁྱབ་ཡ་དང་། ཨ་ནི་འགའ་ཤས་ཅིག་སྙུང་བ་ཡིན་ནའི་ཡང་ཨ་ནི་ང་ཚོའི་གི་ཨ་ནི་ཉུང་རུ་བཏང་ཡ་ལ་ཨ་ནི་ང་ཚོའི་གི་རེ་བ་ཞུ་ཆོག་གི་རེད་ཅེས་བཤད། ད་ལན་ཞུ་ཡ་ད་ག་ཙམ་ཅིག་ཐུགས་རྗེ་གནང་། འདི་ནས་ད་ཕྱག་གྲོགས་ཤེས་རིག་བཀའ་བློན་ནས་ཨ་ནི་ཤེས་ཡོན་དང་འབྲེལ་བའི་ཨ་ནི་སྤྱི་ཡོངས་སྐོར་ནས་གསུང་གི་རེད། ཨ་ནི་ཡག་པོ་གསན་རོགས་གནང་ཞེས་ཞུ་ཡ་དེ་ཡིན་ལགས། ཐུགས་རྗེ་གནང་། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་ཐོག་མར་གུས་མོས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་ནས་ད་ལྟ་གོང་དུ་དཔལ་ལྡན་སྲིད་སྐྱོང་མཆོག་ནས་ཨ་ནི་ད་ལྟ་ང་ཚོ་ཉིན་ཤས་སྔོན་ནས་གནས་ཚུལ་བློ་ཕམ་དགོས་ཡས་ཀྱི་གནས་ཚུལ་ད་ཅིག་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ལགས་ནས་ནི་གོང་ས་མཆོག་ལ་མཚན་སྨད་ཞུས་པའི་གི་དེ་འདྲའི་གི་ང་ཚོ་བློ་ཕམ་གནས་ཚུལ་ཅིག་བྱུང་ཡོད་རེད། ཨ་ནི་འདི་ལ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ནས་གནས་ཚུལ་འདིའི་རིགས་དང་ཨ་ནི་སྤྱིར་ཨ་ནི་ཅིག་ད་གང་ཟག་སུ་ཡིན་པ་ཡིན་ནའི་ཅིག་གོང་ས་མཆོག་ལ་ནི་མཚན་སྨད་ཞུ་མཁན་གྱི་ད་གང་ཟག་ཚང་མ་ལ་ཅིག་གི་ང་ཚོ་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། བཀའ་ཤག་ཡིན་ནའི་རེད་ར། དེ་ནང་བཞིན་གུས་མོ་རང་ངོས་ལ་ནི་མཐའ་གཅིག་ཏུ་ངོ་རྒོལ་ཞུ་གི་ཡོད་ཟེར་ནི་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་འདི་ནས་ད་ད་ལྟ་གོང་དུ་དཔལ་ལྡན་སྲིད་སྐྱོང་མཆོག་ནས་གསུངས་པ་ནང་བཞིན་ད་རེས་ང་ཚོ་ཤེས་རིག་ལས་ཁུངས་ཐོག་ནས་ཨ་ནི་ད་ལྟའི་རྒྱ་ནག་གྲོང་ཁྱེར་ཝུ་ཧན་ནས་ཨ་ནི་བྱུང་བའི་ཏོག་དབྱིབས་གཉན་རིམས་19རྐྱེན་པས་ཨ་ནི་ང་ཚོའི་སློབ་གྲྭ་སྒོ་རྒྱག་དགོས་པའི་གནས་སྟངས་དེའི་སྐབས་ལ་ཨ་ནི་ང་ཚོ་ཤེས་རིག་ལས་ཁུངས་ཐོག་ནས་ཨ་ནི་སློབ་ཕྲུག་ཚོ་ལ་ཨ་ནི་ཅིག་གི་སློབ་སྦྱོང་གནང་ཡས་ཀྱི་མཐུན་འགྱུར་ར་རྒྱུ་ཆ་ར་དེ་འདྲའི་ཅིག་དྲ་ཐོག་ནས་ད་སྐབས་དང་དུས་ཀྱི་མཚུངས་པའི་གི་ཨ་ནི་ཅིག་གི་ཤེས་ཡོན་མར་སྤེལ་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་ཅིག་གི་དྲ་ཐོག་བརྒྱུད་ནས་ཨ་ནི་སློབ་ཕྲུག་ཚོ་ལ་ཨ་ནི་ཤེས་ཡོན་དེ་ང་ཚོས་ཅིག་གི་ག་རེ་ཟེར་དགོས་རེད། མུ་མཐུད་ནས་གནང་ཐུབ་ཡས་ཀྱི་ཨ་ནི་ཅིག་གི་ལས་རིམ་ག་རེ་ག་རེ་ཡོད་མེད་དང་དེ་གི་ཐོག་དང་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་གནད་དོན་ཁག་གསུམ་འདྲ་བོ་ཅིག་འདུག་ཞུ་ཡས་ཆགས་ཀྱི་འདུག་རེད། ལ་ནི་སྤྱིར་བཏང་ད་ང་ཚོ་གསར་འགྱུར་འདི་གའི་ཁག་ནང་འདུག་སེ་མར་འགྲེམས་སྤེལ་ཞུས་ཡོད་པ་སོང་ཙང་ཚང་མས་མཁྱེན་གསལ་རེད། ཡིན་ན་ཡང་ད་ད་ལྟ་ང་ཚོ་ཤེས་རིག་ལས་ཁུངས་ཐོག་ནས་མཐོ་སློབ་ནང་ལ་རྒྱ་གར་གྱི་མཐོ་སློབ་ཁག་ནང་ཡོད་པའི་གི་ཨ་ནི་སློབ་མ་དེ་བཞིན་ཨ་ནི་ཅིག་གི་སློབ་ཕྲུག་དེ་ནས་ཡང་ང་རང་ཚོ་ཅིག་མཐོ་སློབ་དང་སློབ་གྲྭ་ཁག་ནང་ཡོད་པའི་ཉམ་ཐག་སློབ་ཕྲུག་དེ་འདྲའི་གི་ད་ཅིག་གི་མཐོ་སློབ་ཀྱི་སློབ་མ་དང་ཨ་ནི་སློབ་གྲྭའི་སློབ་ཕྲུག་ཁྱོན་བསྡོམས་པའི་ཨ་ནི་གྲངས་ཨ་ནི་481ཙམ་ལ་ཨ་ནི་ང་ཚོས་ངལ་སེལ་རོགས་སྐྱོར་དུ་ཕུལ་ཐུབ་པ་བྱུང་ཤག་ཨ་ནི་གྲངས་འབོར་འདི་ལ་ཨ་ནི་ང་ཚོས་ཀྱི་དངུལ་གྱི་ཐོག་ནས་ཞུས་པ་ཡིན་ན་ཨ་ནི་འབུམ་21ཙམ་ཞིག་འདུག་སེ་འགྲེམས་སྤེལ་གནང་ཐུབ་པ་བྱུང་ཤག་ཟེར་ནི་འོ་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་དེ་ནས་འདི་དང་མཉམ་དུ་ཨ་ནི་ག་རེ་ཞུ་འདོད་བྱུང་སོང་ཞུས་པ་ཡིན་ན། ད་ད་ལྟ་ང་ཚོ་ཅིག་གི་ཏོག་དབྱིབས་གཉན་རིམས་འདི་ཁྱབ་གདལ་མ་འགྲོ་བའི་ཆེད་དུ་ཨ་ནི་ཅིག་སྔོན་འགོག་གི་ཐབས་ཤེས་ཐབས་ལམ་ཡག་ཤོས་དེ་ཨ་ནི་ག་རེ་ཆགས་བསྡད་ཟེར་ན། ང་རང་ཚོ་སོ་སོའི་རང་ཁྱིམ་ནང་དུ་གནས་ཐུབ་ཡ། སོ་སོ་ས་གནས་རང་ད་ག་རང་ལ་གནས་ཐུབ་ཡ་ར། ཅིག་གི་ད་ཅིག་ཕར་འགྲོ་ཚུར་འགྲོ་མ་གནང་བ་བྱས་ར། ཅིག་གི་སོ་སོའི་གི་ས་གནས་རང་ལ་བཞུགས་བྱས་ནས་འདི་དེ་ཨ་ནི་སྔོན་འགོག་ད་ཐབས་ཤེས་ཐབས་ལམ་བཟང་ཤོས་དང་ཡག་ཤོས་དེ་ཡིན་པ་ད་ཚང་མས་ཡོངས་གྲགས་རེད། འདི་འདྲ་སོང་ཙང་ང་ཚོའི་གི་མཐོ་སློབ་ཁག་ལ་ཡིན་པ་ཡིན་ནའི་རེད། སློབ་ཕྲུག་ཡིན་པ་ཡིན་ནའི་རེད། དེ་ཚོ་ཚང་མ་ལ་ང་ཚོའི་ག་རེ་ཡིན་པ་ཡིན་ནའི་ཅིག་སོ་སོ་ག་པར་ཡོད་པ་ཡིན་ནའི་ར། སོ་སོ་བཞུགས་ས་དེ་ལ་དངོས་གནས་བདེ་འཇགས་དང་ཅིག་གི་འཕྲོད་བསྟེན་དང་དེ་འདྲའི་གི་ཛ་དྲག་དང་དེ་འདྲའི་དཀའ་ངལ་མེད་པ་ཡིན་ན་རང་སར་ཨ་ནི་བཞུགས་རོགས་གནང་ཟེར་ནས་ང་ཚོ་འབོད་སྐུལ་ཞུ་དང་ཞུ་བཞིན་པ་ཡིན། ད་ལྟ་རང་ད་རེས་ཡང་ད་ག་རང་ཞུ་ཡས་ཡིན་ཟེར་ནས་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་འདི་ནས་ད་གཉིས་པ་དེ་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། གཉིས་པ་དེ་ད་ད་ལྟ་ང་ཚོ་འཛིན་རིམ་10པ་དང་12ཀྱི་རྒྱལ་ཡོངས་ཡིག་རྒྱུགས་དེ་ཨ་ནི་ད་ལྟ་འཛིན་གྲྭ་10པའི་གི་སློབ་མ་ལྟ་བུ་ཆ་བཞག་པ་ཡིན་ན། ད་ང་ཚོ་བོད་པའི་གི་སློབ་ཕྲུག་ཚོ་ཡིན་པ་ཡིན་ན་འཛིན་གྲྭ་10པའི་གི་ཡིག་རྒྱུགས་ད་ཚང་མ་གྲུབ་པ་རེད། ལྷག་བསྡད་དེ་འདྲ་གང་ཡང་ཡོད་མ་རེད། བཏང་དགོས་ཡ་གི་གནས་སྟངས་ཡོད་མ་རེད། ད་ཡིན་ན་འཛིན་གྲྭ་12འདྲ་བོ་ཡིན་པ་ཡིན་ན་ཨ་ནི་ཅིག་གི་ལྷག་བསྡད་ཡིག་རྒྱུགས་བཏང་དགོས་ཡ་འདི་གི་གསལ་བསྒྲགས་ཨ་ནི་དེ་བཞིན་ཨ་ནི་ཅིག་གི་ཡིག་ཚད་ཀྱི་ཨ་ནི་ཅིག་གི་རེའུ་མིག་དེ་གའི་ཆ་ཚང་ཞིག་མར་འདུག་ཐོན་པ་རེད། དེ་འདྲ་སོང་ཙང་ཨ་ནང་ད་ཁ་སང་ཨ་ནི་མ་ནས་སློབ་ཕྲུག་ཚོ་ལ་ཨ་ནི་ཤེས་ཡོན་སྤེལ་ཡའི་ཆེད་དུ་མཐུན་འགྱུར་བྱ་ཡའི་ཆེད་དུ་ཨ་ནི་ག་རེ་ག་རེ་གནང་ཡོད་རེད་ཟེར་ལབ་འདི་དེ་ཅིག་ཞུ་འདོད་བྱུང་སོང་། ད་ཅིག་མ་སྡོམ་ཞིག་བརྒྱབ་ནས་ཞུས་པ་ཡིན་ན་ར། ཨ་ནི་ད་བར་ད་ཅིག་གི་ང་ཚོ་ཤེས་རིག་ལས་ཁུངས་ནས་ཅིག་གི་སྔོན་འགྲོ་ནས་བྱས་ནས་ཨ་ནི་འཛིན་གྲྭ་12བར་དུ་ཨ་ནི་ཅིག་གི་དྲ་ཐོག་ནས་ཨ་ནི་སློབ་སྦྱོང་གནང་ཡས་ཀྱི་རྒྱུ་ཆ་ཅིག་ག་ལ་གང་འཚམ་ཅིག་འདུག་སེ་མཐུན་འགྱུར་ཞུས་བཞག་ཡོད། འདི་མ་ཟད་ཨ་ནི་ཅིག་མང་པོ་ཅིག་བེད་སྤྱོད་བཏང་གནང་མཁན་ཡང་མང་པོ་ཅིག་འདུག་ཟེར་འདི་ཞུ་ཡས་ཡིན། ད་དཔེར་ན་ཆ་བཞག་ན་ད་ང་ཚོའི་གཞི་རིམ་ད་ང་ཚོའི་ཐོག་མར་ག་རེ་འགོ་བཙུགས་ཡོད་རེད་ཞུས་པ་ཡིན་ན། ང་ཚོའི་གཞི་རིམ་བར་མའི་གི་ཨ་ནི་སྒྲ་སྙན་གྱི་སློབ་ཁྲིད་ཅིག་ང་ཚོས་ད་ལྟ་བོད་ཀྱི་སྒྲ་སྙན་གྱི་མཐུན་འགྱུར་གྱི་འོག་ལ་ང་ཚོས་འདུག་སེ་ཅིག་གནང་བསྡད་ཡོད་རེད། འདི་ཐད་ཀར་རྒྱང་སྲིང་གནང་གི་ཡོད་རེད། འདི་བོད་ཀྱི་བརྙན་འཕྲིན་གྱི་ཨ་ནི་ངོ་དེབ་ནང་ལ་བརྒྱུད་བྱས་འདུག་སེ་མར་ཐད་ཀར་རྒྱང་སྲིང་གནང་བསྡད་པ་ཅིག་རེད། འདི་ང་ཚོ་4་པའི་ཚེས་7་ནས་བྱས་འདུག་སེ་གནང་བྱས་ད་བར་ཨ་ནི་ང་ཚོས་སློབ་ཁྲིད་ཀྱི་བརྙན་ཐུང་ཨ་ནི་54་ཙམ་འདུག་སེ་བཟོ་བཀོད་གནང་ཐུབ་པ་བྱུང་ཤག་འདི་ནང་ལ་ང་ཚོ་མཐུན་འགྱུར་དགེ་རྒན་གྱི་མཐུན་འགྱུར་ཨ་ནི་ན་ནིང་ཨ་ནི་བོད་ཁྱིམ་གྱི་དགེ་རྒན་གསུམ་གཉིས་རྒྱུས་སྟོན་པ་བྱས་འདུག་སེ་མཐུན་འགྱུར་གནང་ཡོད་ཟེར་ནས་ཞུ་ཡས་ཡིན། འདི་ནས་ད་འདི་ད་ལྟ་སྒྲ་སྙན་སློབ་ཁྲིད་འདི་འདྲ་བོ་ཆ་བཞག་པ་ཡིན་ན། ད་ལྟ་ཐད་ཀར་རྒྱང་སྲིང་འདི་གཞི་རིམ་བར་མའི་གི་འདི་འདྲ་བོ་ཆ་བཞག་པ་ཡིན་ན། གཅིག་གི་ང་ཚོ་ད་ལྟ་འདི་ན་ད་སློབ་ཚན་གསུམ་རེད་བ། ཨ་ནི་འཛིན་རིམ་གསུམ་ཁྲིད་ཀྱི་ཡོད་པ་སོང་ཙང་། འདིའི་ནང་ནས་དཔེ་མཚོན་ལྟ་བུ་ཞུས་པ་ཡིན་ན། ང་ཚོ་ཚན་རིག་གི་སློབ་ཚན་ཨ་ནི་ད་བར་ལ་གཟིགས་མཁན་ལ་ཨ་ནི་གཅིག་གི་36000་འདྲ་བོ་ཅིག་འདུག་བྱུང་ཤག་དེ་ཚང་མའི་དཀྱིལ་ནས་མང་ཤོས་དེ་ད་ལྟ་ཚན་རིག་གི་སློབ་ཚན་དེ་གཟིགས་མཁན་ཆགས་བསྡད་ཤག་འདི་དེ་ང་ཚོས་མར་ཞིབ་ཕྲ་མར་འདུག་ལྟ་དུས། ཨ་ནི་འདི་ནང་ལ་གཟིགས་མཁན་སློབ་ཕྲུག་མ་ཡིན་པ་ཡང་གཟིགས་མཁན་མང་པོ་ཅིག་ཡོད་ས་རེད། དེ་འདྲ་སོང་ཙང་ད་ལྟ་ང་ཚོའི་གི་ཚན་རིག་གི་སློབ་ཚན་འདྲ་བོ་ཆ་བཞག་པ་ཡིན་ན། དེ་གི་ཡང་ཅིག་དོ་སྣང་གནང་མཁན་གཞན་པ་དེ་འདྲ་ཡང་མང་པོ་ཅིག་ཕན་ཐོགས་བྱུང་གི་ཡོད་པའི་གི་དེ་འདྲའི་གསུང་ཚུལ་འདུག་ཟེར་ནས་འདུག་ཅིག་ཞུ་འདོད་བྱུང་སོང་། འདི་ནས་ད་ང་ཚོའི་གཞི་རིམ་བར་མའི་གི་ཅིག་གི་ཐད་ཀར་རྒྱང་སྲིང་། ད་ལྟ་བོད་ཀྱི་སྒྲ་སྙན་གྱི་ཐོག་ཐད་ཀར་རྒྱང་སྲིང་ཐོག་ནས་སློབ་ཁྲིད་གནང་ཡས་དེ་ཅིག་ཚགས་ཚུད་པོ་དང་ཡག་པོ་ཅིག་ཡོང་གི་ཡོད་པ་དང་། ཅིག་ག་རེ་ཟེར་དགོས་རེད། ཕན་ཐོགས་ཆེན་པོ་ཡོད་པའི་གི་དེ་འདྲའི་གནས་ཚུལ་འདུག་གོ་ཐོས་བྱུང་སོང་ར། ད་དེ་ནས་ང་ཚོས་ཨ་ནི་ཅིག་གི་གཞི་རིམ་གོང་མ་ད་འཛིན་གྲྭ་9་པ་ནས་10་པ། དགོངས་དག་9་པ་ནས་12་བར་གྱི་ཨ་ནི་སློབ་ཕྲུག་ཚོ་ལ་ད་ང་ཚོས་ཀྱི་དྲ་ཐོག་གི་ག་རེ་ཟེར་དགོས་རེད། སློབ་ཁྲིད་དེ་འདྲའི་ཅིག་མར་མཐུན་འགྱུར་གནང་ཐུབ་ན་ཡག་པོ་ཡོང་ས་རེད་ཟེར། སྤྱིར་བཏང་ད་གཞི་རིམ་གོང་མ་འདྲ་བོ་ཆ་བཞག་པ་ཡིན་ན། ད་ང་ཚོ་བོད་ཡིག་ཙམ་མ་གཏོགས་ཅིག་སློབ་ཚན་གཞན་པ་ཚང་མ་ད་ང་ཚོའི་དབུས་ག་རེ་ཟེར་དགོས་རེད། ཤེས་ཡོན་དེ་ནས་གོ་སྒྲིག་གནང་པའི་སློབ་ཚན་ཚང་མ་གཅིག་པ་ཡིན་པ་སོང་ཙང་། སྤྱིར་བཏང་ག་རེ་ཟེར་དགོས་རེད། དྲ་ཐོག་དྲ་གནས་དང་དེ་འདྲའི་མང་པོ་ཅིག་ཐོག་ལ་ཅིག་སློབ་ཁྲིད་བརྙན་ཐུང་དེ་འདྲའི་དཔེ་མང་པོ་ད་ཡོད་རེད། དེ་འདྲ་སོང་ཙང་དེ་ནས་གཟིགས་ཆོག་ཆོག་དང་ཅིག་རྒྱུ་ཆ་དཔེ་མང་པོ་ཡོད་རེད། ཡིན་ན་ཡང་ད་དེ་ང་རང་ཚོའི་གི་ག་རེ་ཟེར་དགོས་རེད། སློབ་ཕྲུག་ཚོ་ལ་ད་ང་རང་ཚོ་སློབ་གྲྭའི་ནང་ལ་ནམ་རྒྱུན་ང་རང་ཚོ་བོད་རིགས་ཀྱི་རྒན་ལགས་ཚོ་གིས་མར་སློབ་ཁྲིད་གནང་གི་ཡོད་པ་སོང་ཙང་། ད་ལྟའི་དེ་ལས་ང་ཚོ་དེ་འདྲའི་གི་ཅིག་མཐུན་འགྱུར་ཅིག་གནང་ཐུབ་ན་བསམ་བྱས་ནས། ང་ཚོའི་གཞི་རིམ་གོང་མའི་གི་ད་འཛིན་གྲྭ་9་པ་ནས་12་བར་གྱི་ཨ་ནི་ང་ཚོའི་སློབ་ཁྲིད་ཀྱི་བརྙན་ཐུང་གི་ལས་རིམ་ཅིག་འདུག་སྤེལ་ཡོད་ཟེར་ནས་ཞུ་ཡས་ཡིན། འདི་འདྲ་བོ་ཆ་བཞག་པ་ཡིན་ན། ད་ང་ཚོའི་འདི་ནང་ལ་ང་ཚོའི་གི་ཤེས་རིག་ལས་ཁུངས་ཀྱི་བཀོད་ཁྱབ་མར་གཞིར་བཟུང་། ཨ་ནི་ང་ཚོ་སློབ་སྡེ་ཁག་གསུམ་ནས་ཨ་ནི་ཚུར་ང་ཚོ་ད་ཅིག་གི་དགེ་རྒན་དྲ་ཐོག་སློབ་ཁྲིད་གནང་ཐུབ་མཁན་དང་ར། དེ་འདྲའི་གི་ཐོ་ཅིག་འདུག་སེ་བསྡུས་པ་རེད། དེ་བསྡུས་པའི་སྐབས་ལ་ཨ་ནི་ང་ཚོ་ཅིག་ཡང་ད་སམ་བྷོ་ཊ་འདྲ་བོ་ཆ་བཞག་པ་ཡིན་ན། སམ་བྷོ་ཊ་ནས་ང་ཚོ་དགེ་རྒན་23་གྱི་ཐོ་འབྱོར་སོང་། རྡ་ས་བོད་ཁྱིམ་ནས་23། འདི་ནང་བཞིན་ཨ་ནི་མ་སུ་རི་བོད་ཁྱིམ་ནས་དགེ་རྒན་བརྒྱད་བྱས་ནས་ཁྱོན་བསྡོམས་པ་དགེ་རྒན་54་གྱི་ཐོ་ཞིག་འདུག་སེ་འབྱོར་རེད་ང་ཚོ་ལ། ཨ་ནི་ཐོ་འདིའི་ཐོག་ལ་ང་ཚོ་ཤེས་རིག་ལས་ཁུངས་ནས་མར་ཡང་ཅིག་མར་ཞིབ་ཕྲ་མར་གཟིགས་བྱས་ནས་ར། ཅིག་ཁོ་རང་ཚོ་གི་ཚོད་ལྟའི་གི་བརྙན་ཐུང་དེ་འདྲའི་བསྐུར་ཡོད་རེད། དེ་ཚོ་ལས་ང་ཚོ་བལྟས་བྱས་ནས་ར། ཨ་ནི་ང་ཚོའི་གི་མཐའ་མ་དེ་ལ་ཨ་ནི་འདི་ནང་ལ་འཛུལ་ཞུགས་གནང་མཁན་ཨ་ནི་ཁྱོན་བསྡོམས་དགེ་རྒན་32་ཅིག་ང་ཚོས་འདུག་འདེམས་སྒྲུག་ཞུས་ཡོད་རེད། འདིའི་ནང་ལ་ཨ་ནི་ཅིག་གི་སྐྱེས་པ་17་དང་ཨ་ནི་བུད་མེད་15་ཅན་འདུག་བྱས་ནས་འདེམས་སྒྲུག་ཞུས་ཅིང་། ང་ཚོ་5་པའི་ཚེས་5་ནས་བྱས་ནས་ང་ཚོས་ཁོ་རང་ཚོའི་སློབ་ཁྲིད་བརྙན་ཐུང་བཟོ་ཡ་དེ་འགོ་བཙུགས་ཡོད་རེད། ད་སོ་སོ་རང་ཁྱིམ་ནས་བཟོ་ཡ་དང་། གཅིག་ང་ཚོ་ཡང་སློབ་གྲྭའི་ནང་ལ་བཞུགས་ཡིན་ན་གཅིག་སློབ་གྲྭའི་གི་ད་ཅིག་ཀམ་པིའུ་ཊར་གི་དགེ་རྒན་དང་དེ་འདྲའི་ནས་ཡང་གཅིག་གི་ག་རེ་ཟེར་དགོས་རེད། མཐུན་འགྱུར་བྱ་རོགས་གནང་ཟེར་ང་ཚོ་འདུག་སེ་འབོད་སྐུལ་ཞུས་ཡོད། ཨ་ནི་ད་ད་ལྟ་འདི་སློབ་ཁྲིད་བརྙན་ཐུང་ལྟ་བུ་ཞུས་པ་ཡིན་ན། ང་ཚོའི་གི་དགེ་རྒན་ཚོ་ལ་ལམ་སྟོན་ཅིག་ག་རེ་ཞུས་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཅིག་སློབ་ཚན་རིང་པོ་ཡིན་པ་ཡིན་ན། ཏོག་ཙམ་རིང་ང་འདྲ་བོ་ཕྱིན་པ་ཡིན་ན། ང་ཚོ་བདུན་ཕྲག་གཅིག་ལ་སློབ་ཚན་གཅིག་ངེས་པར་དུ་ཨ་ནི་ཚར་བ་ཞིག་གནང་རོགས་གནང་། ལ་སློབ་ཚན་ཐུང་ང་ཡིན་པ་ཡིན་ན་ཨ་ནི་གཉིས་འདྲ་བོ་འདི་འདྲ་བྱས་ནས་ང་ཚོའི་བདུན་ཕྲག་རེ་རེ་ལ། བདུན་ཕྲག་རེ་རེའི་མཚམས་ལ་ཨ་ནི་ང་ཚོ་བརྙན་ཐུང་འདི་གའི་མར་དུ་ཚུར་བསྐུར་དགོས་ཀྱི་བྱས། ཨ་ནི་ང་ཚོ་ཤེས་རིག་ལས་ཁུངས་ནས་ཅིག་ང་ཚོའི་ལས་བྱེད་ཅིག་ད་ག་རང་གི་ཆེད་དུ་ཨ་ནི་འདུག་སེ་ག་རེ་ཟེར་དགོས་རེད། བསྐོ་འཛུགས་བྱས་བྱས་ནས་ཨ་ནི་ད་ལྟ་བརྙན་ཐུང་འདི་གའི་ཅིག་སྒྲིག་གནང་ཡ་དང་ར། ཅིག་ཁ་ཤས་ཅིག་ཕྱོགས་སྒྲིག་གནང་དགོས་ཡ་དང་། ཡང་ཁ་ཤས་ཅིག་ག་རེ་ཟེར་དགོས་རེད། འདི་འདྲ་མང་པོ་གནང་དགོས་ཡ། དེ་འདྲ་སོང་འདི་གའི་ཚང་མ་གྲ་སྒྲིག་གནང་ཡ་ཅིག་གཟིགས་ཆོག་ཆོག་བྱས་ནས་འདི་འདྲའི་བཟོས་གནང་ཡ་ལ་ང་ཚོ་ཤེས་རིག་ལས་ཁུངས་ནས་ལས་བྱེད་ཅིག་རྐང་བཙུགས་འདུག་བཞག་ཡོད། འདི་ནས་ད་ལྟ་ད་བར་ད་ཅིག་གཟའ་འཁོར་གཉིས་འདྲ་བོ་ཅིག་ཕྱིན་ཡོད་རེད། གཟའ་འཁོར་གཉིས་ནང་ལ་ང་ཚོ་ལ་བརྙན་ཐུང་ཁྱོན་བསྡོམས་པས་220་འདྲ་བོ་ཅིག་འདུག་འབྱོར་ཡོད་རེད། འདི་འབྱོར་བ་འདི་ནས་ཨ་ནི་ང་ཚོ་ད་ལྟ་129་ཅིག་ད་ལྟ་ང་ཚོས་ད་གཟིགས་ཆོག་ཆོག་བྱས་ནས་ཨ་ནི་ཤེས་རིག་གི་ཡུ་ཊུབ་དྲ་མཛོད་རེད་བ། འདི་ནང་ལ་འདུག་གཟིགས་ཡས་བྱས་ནས་འདུག་བཞག་ཡོད་ཙང་འདི་ཞུ་ཡས་ཡིན། ཨ་ནི་ད་བར་ང་ཚོས་འདུག་སེ་ད་འདུག་བལྟས་པ་ཡིན་ན་ར། ད་བརྙན་ཐུང་འདི་གས་ གཟིགས་མཁན་འདྲ་བོ་ག་ཚོད་བྱུང་འདུག་འདྲ་བོ་ཞུས་པ་ཡིན་ན་ར། འདི་ནང་ལ་ཅིག་ཞི་བདེ་3000་ལྷག་འདྲ་བོ་ཅིག་མེད་དེ་འདྲའི་ཅིག་ད་གཟིགས་མཁན་བྱུང་ཤག་ཟེར་ནས་འོ་འདི་ཞུ་ཡས་ཡིན། ཨ་ནི་དེ་ནང་བཞིན་ད་ངས་འདི་ཁ་སང་ཐོག་མར་ཞུས་ས་ཡིན། ད་ང་ཚོའི་ཤེས་རིག་ལས་ཁུངས་ནས་སྔོན་མ་ནས་ད་ལོ་ཁ་ཤས་ནས་ཡོད་པའི་གི་ཨ་ནི་ཅིག་གི་དྲ་ཐོག་ནས་ཨ་ནི་ཤེས་ཡོན་དང་སྤུ་གུའི་གི་འབྲི་ཀློག་ལ་ཅིག་གི་ག་རེ་ཟེར་དགོས་རེད། རམ་འདེགས་ཞུ་ཡས་ཀྱི་ཚུལ་དུ་ཨ་ནི་རྒྱུ་ཆ་འདྲ་བོ་གཅིག་གལ་ཆེན་པོ་གཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ང་ཚོ་བོད་ཡིག་སློབ་སྦྱོང་གི་ཨ་ནི་དྲ་ཚིགས་དེ་ཡོད་རེད། ཨ་ནི་འདི་ཡིན་པ་ཡིན་ན་ཡང་ད་ཁ་སང་སྤྱི་ཟླ་2་པའི་ནང་ལ་ཡིན་པ་ཡིན་ན་ཅིག་གཟིགས་མཁན་རེད་བ་ཅིག་གི་4000་འདྲ་བོ་བྱུང་ཤག་རེད་བ། སྤྱི་ཟླ་3་པའི་ནང་ལ་ཡང་8000་བྱུང་ཤག་ད་སྤྱི་ཟླ་4་པའི་ནང་ལ་ཡང་ད་15000་ལ་འདུག་ཅན། ད་ཅིག་གཟིགས་མཁན་ཡིན་པ་ཡིན་ན་ཅིག་གྲངས་ཀ་དེ་མང་རུ་མང་རུ་མང་རུ་ར་ཟླ་བ་ཟླ་བ་བཞིན་མང་རུ་མང་རུ་ཕྱིན་འདུག་ཅན། ད་གང་མང་པོ་ཅིག་གིས་ད་ལྟའི་གི་དུས་ཚོད་དེ་ལ་ཅིག་ང་ཚོས་ཉིན་རེ་ཉིན་རེ་འཛིན་གྲྭའི་གི་སློབ་ཁྲིད་དེ་མེད་པ་ཡིན་པ་སོང་ཙང་དེའི་གི་ཨ་ནི་ཅིག་ང་ཚོས་དེ་ནི་མ་ག་རེ་ཟེར་དགོས་རེད། ཕྱོགས་སྒྲིག་ཞུས་པ་དང་དེ་ནི་མ་མཐུན་འགྱུར་ཞུས་པ་དང་རྒྱུ་ཆ་མ་ཡོད་པ་དེ་ཡ་ཚང་མས་བེད་སྤྱོད་ཡག་པོ་ཞིག་བཏང་གནང་གི་འདུག་ཟེར་ནས་འོ་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་འདི་ནས་གཅིག་ད་ལྟ་ང་ཚོའི་སློབ་གྲྭའི་གི་ཤེས་ཡོན་གྱི་ཁོར་ཡུག་ཞིག་ནང་ལ་གཅིག་ད་གལ་ཆེ་ཤོས་གཅིག་རྩལ་གལ་ཆེ་ཤོས་གཅིག་དེ་ག་རེ་ཆགས་དགོས་སྐོར་ལབ་ན། ང་རང་ཚོ་ད་ཅིག་སློབ་ཕྲུག་ཚོ་ཕྲུ་གུ་ཚོ་ལ་དགོས་ཡ་གལ་ཆེ་ཤོས་གཅིག་དེ་ཨ་ནི་ང་ཚོ་འབྲི་ཀློག་རེད་བ། འདི་ཆགས་ཀྱི་ཡོད་རེད་ར། དེ་འདྲ་སོང་ཙང་ང་ཚོའི་ཤེས་རིག་ལས་ཁུངས་ཐོག་ནས་འཛིན་གྲྭ་དང་པོ་ནས་བརྒྱད་པ་བར་གྱི་ཨ་ནི་ང་ཚོའི་གི་ཅིག་གི་རྩོམ་བྲིས་ཡ་དང་ཨ་ནི་དཔེ་ཀློག་གི་མེད་དེ་འདྲའི་གི་བྱ་འགུལ་ཞིག་སྤེལ་ཡོད་རེད། འདི་འདྲ་བོ་ཆ་བཞག་པ་ཡིན། འདི་ནང་ལ་ང་ཚོའི་ད་ལྟ་ཟླ་བ་གཅིག་གི་བྱ་འགུལ་ཅིག་རེད། འདི་ང་ཚོ་ཁ་སང་4་པའི་ཚེས་8་ནས་ནི་5་པའི་ཚེས་8་བར་དུ་སྤེལ་ཡོད། ད་འདི་ནང་ལ་ད་ལྟ་འཛུལ་ཞུགས་གནང་མཁན་འདྲ་བོ་ཞུས་པ་ཡིན་ན། ཨ་ཅིག་རྡ་ས་བོད་ཁྱིམ་ནས་ཨ་ནི་ཁྱོན་བསྡོམས་ཨ་ནི་རྩོམ་ཡིག་ང་ཚོ་ལ་ཡ་ཕུལ་མཁན་ཨ་ནི་1000་བརྒྱ་མེད་63་འདྲ་བོ་བྱུང་ཤག་ཨ་ནི་དཔེ་ཀློག་དེབ་ཀློག་མཁན་རོ་ཨ་ནི་674་གི་འདུག་ཐོ་འདུག་འབྱོར་བསྡད་ཤག་མ་སུ་རི་བོད་ཁྱིམ་ལྟ་བུ་ཆ་བཞག་པ་ཡིན་ན་ཨ་ནི་རྩོམ་བྲིས་མཁན་ད་ང་ཚོ་ཡར་འབྱོར་བསྡད་པ་དེ་63། སློབ་མ་63་རེད་བ། དེ་ནས་དཔེ་དེབ་ཀློག་མཁན་ད་ལྟ་གྲངས་ཀ་45་འདུག་བྱུང་ཤག་དེ་ནས་སམ་བྷོ་ཊ་ལྟ་བུ་ཆ་བཞག་པ་ཡིན་ན་ཅིག་རྩོམ་ཡར་བྲིས་མཁན་ཨ་ནི་སློབ་ཕྲུག་གྲངས་འདྲ་བོ་བྱས་ན་424་འདྲ་བོ་བྱུང་ཤག་ཨ་ནི་དེ་ནས་ག་རེ་ཟེར་དགོས་རེད། དཔེ་དེབ་ཀློག་མཁན་འདྲ་བོ་བྱས་པ་དགོངས་དག་ངས་འཁྲུགས་སོང་། ད་ལྟ་དཔེ་དེབ་རྩོམ་བྲིས་མཁན་འདྲ་བོ་བྱས་པ་ཡིན་ན་2730་རེད་ཤག་དེ་ནས་ཅིག་དཔེ་ཀློག་གནང་མཁན་ཨ་ནི་424་རང་འདུག་ད་གང་ཅི་སློབ་དེབ་ཁག་གསུམ་ནང་ནས་ང་ཚོ་ལ་ད་ལྟ་ཐོ་འབྱོར་བཞིན་པ་དེ་དེ་གས་རེད་ཤག་དེ་འདྲ་སོང་ཙང་ད་ལྟ་ང་ཚོའི་བྱ་འགུལ་སྤེལ་བ་འདི་ལ་ཡང་སྤྱིར་བཏང་སློབ་ཕྲུག་ཚོ་ལ་ཨ་ནི་སློབ་གྲྭ་ཁག་ཚོ་རྒན་ལགས་ཚོས་ཀྱི་ཨ་ནི་ཉིན་རེ་ཉིན་རེ་གི་ཅིག་གི་རང་སྦྱོང་བསྐུར་གནང་ཡ་དང་ཅིག་ག་རེ་ཡིན་ནའི་ཅིག་བསྐུར་བསྡད་ཀྱི་ཡོད་རེད། ག་དུས་ཡིན་ནའི་ཅིག་གནང་ཡ་ཅིག་ཡོད་ད་ཡོད་རེད། ཡིན་ནའི་དེའི་གི་སྒང་ལ་ད་དུང་ང་ཚོས་དེ་རྩོམ་དེ་སྤེལ་བ་དེ་ལ་མང་པོ་ཅིག་གིས་འདུག་འཛུལ་ཞུགས་གནང་ཤག་ཟེར་ནས་འོ་འདི་ཅིག་ཞུ་ཡ་ཡིན། འདི་ནས་ད་ང་ཚོས་ཁ་སང་ཉེ་ཆར་ཨ་ནི་ང་ཚོའི་ད་ལྟ་ད་གཞི་རིམ་བར་མ་དང་གཞི་རིམ་གོང་མ་གི་ད་ཅིག་གི་དྲ་ཐོག་གི་མཐུན་འགྱུར་ག་ལ་གང་འཚམ་ཅིག་འདུག་གནང་ཡོད་རེད། གནང་དང་གནང་མུས་རེད། ད་འདི་ནས་སྔོན་འགྲོ་དང་གཞི་རིམ་འོག་མ་ལྟ་བུ་ཆ་བཞག་པ་ཡིན་ན་ད་སྤུ་གུ་ཆུང་ཆུང་བྱས་ཨ་ནི་སྤུ་གུ་དེ་ཡང་མང་པོ་ཅིག་ད་ནང་ལ་འདུག་ཁྱིམ་དུ་རང་ཁྱིམ་དུ་འདུག་བཞུགས་ཀྱི་ཡོད་པ་སོང་ཙང་ཨ་ནི་ཅིག་ཁོང་ཚོ་ལྟ་བུ་ཡིན་པ་ཡིན་ན་ཅིག་ད་ཅིག་དྲ་ཐོག་ནས་ཅིག་གི་སློབ་ཚན་དེ་འདྲའི་མང་པོ་ཅིག་གཟིགས་ཡས་དང་དེ་འདྲའི་གི་ག་རེ་ཟེར་དགོས་རེད། ད་སྤུ་གུ་ཆུང་ཆུང་ཡིན་པ་སོང་ཙང་ད་ཨ་ནི་ཁོང་ཚོ་ལ་ཕ་མའི་གི་ལམ་སྟོན་དེ་དགོས་ཡས་དེ་དཔེ་གལ་ཆེན་པོ་ར། ཕ་མ་ཚོས་གི་ཨ་ནི་ཕྲུ་གུ་ཚོས་གི་དེ་ལ་ཨ་ནི་ཅིག་རམ་འདེགས་གནང་དགོས་ཡས་དེ་དཔེ་གནད་འགག་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོས་ད་ལྟ་སྔོན་འགྲོ་དང་གཞི་རིམ་འོག་མའི་གི་ཨ་ནི་ཡང་ཅིག་བརྙན་ཐུང་དེ་འདྲའི་རིམ་པ་ཁ་ཤས་ཅིག་འདུག་སྤེལ་ཡོད། འདི་གའི་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་འདི་ནང་ལ་ག་རེ་ཟེར་དགོས་རེད། དམིགས་ཚད་འདྲ་བོ་ཟིན་ས་དེ་ང་ཚོ་སུ་ཟིན་གྱི་ཡོད་ལབ་ན་ཕྲུ་གུ་ཚོའི་གི་ཕ་མ་ཚོ་འདུག་ཟིན་གྱི་ཡོད། དེ་འདྲ་སོང་ཙང་ཨ་ནི་ང་ཚོའི་ལས་རིམ་གྱི་མིང་ལ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གི་ཕྲུ་གུའི་ཤེས་ཡོན་ཐོག་ཕ་མས་ཨ་ནི་རང་ཁྱིམ་ནས་ཨ་ནི་འགན་འཁུར་གནང་ཕྱོགས་དང་འདུག་ཅིང་ལས་རིམ་འདུག་སྔོན་འགྲོ་ལ་གཅིག་གཞི་རིམ་འོག་མ་ལ་གཅིག་འདུག་སྤེལ་ཡོད། ཨ་ནི་འདིའི་ནང་ལ་གཅིག་གི་སྔོན་འགྲོ་འདྲ་བོ་ཆ་བཞག་པ་ཡིན་ན་སྔོན་འགྲོའི་ནང་ལ་སྤྱིར་བཏང་སློབ་ཚན་ཁག་མ་འདྲ་བ་བཞི་འདྲ་བོ་ཞིག་འདུག་སློབ་ཁྲིད་གནང་གི་ཡོད་རེད་ར། གཅིག་གི་འདི་གའི་བརྗོད་གཞི་སློབ་ཚན་ཁག་བཞི་འདི་གའི་རེ་རེའི་ཐོག་ལ་ར་ཨ་ནི་གཅིག་གི་སྐར་མ་30་30་གི་དེ་འདྲའི་གི་བརྙན་ཐུང་ཨ་ནི་འདི་གའི་གཙོ་བོ་ག་རེ་ལབ་ན་ཕ་མ་ལ་ལམ་སྟོན་གནང་ཡ། ཕ་མ་ཚོས་ཀྱང་ག་རེ་གནང་ཐུབ་ཀྱི་རེད་ར། འོ་དེ་འདྲའི་གི་ཨ་ནི་ང་ཚོའི་ག་རེ་ཟེར་དགོས་རེད། བརྙན་ཐུང་རིམ་པ་ཁ་ཤས་ཤིག་འདུག་སྤེལ་ཡོད། ཨ་ནི་དཔེར་ན་ཆ་བཞག་ན་ང་ཚོ་བརྙན་འཕྲིན་ལེ་ཚན་དང་པོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཁ་སང་ང་ཚོས་མར་རྒྱང་སྲིང་ཞུ་ཡས་འདི་5་པའི་ཚེས་8་ལ་འདུག་རྒྱང་སྲིང་ཞུས་གནང་ཤག་ཨ་ནི་འདིའི་ནང་ལ་ད་སྤྱིར་བཏང་ང་ཚོ་ངོ་དེབ་ནང་ལ་བཞག་གི་ཡོད་རེད། ཡང་ཡུ་ཊུབ་ནང་ལ་བཞག་གི་ཡོད་རེད་ར། ཡིན་ནའི་ངོ་དེབ་ནང་ལ་སྤྱིར་བཏང་གཟིགས་མཁན་དེ་མང་ང་འདྲ་བོ་ཅིག་རེད་ཤག་ཨ་ནི་ང་ཚོའི་སྔོན་འགྲོའི་ལེ་ཚན་སྤེལ་བ་དང་པོ་བརྙན་ཐུང་བཞི་ཅིག་བཟོས་ཡོད་ར། འདི་གཟིགས་མཁན་འདྲ་བོ་བྱས་ན་24000་ལྷག་ཙམ་བྱུང་ཤག་ འདི་ནང་བཞིན་ཅིག་བརྙན་འཕྲིན་གཉིས་པ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ད་ལྟ་དུས་ཚོད་ཏོག་ཙམ་ཉུང་ང་ཕྱིན་ཡོད་པ་སོང་ཙང་ད་ལྟ་19000་ཙམ་ཞིག་འདུག་གཟིགས་མཁན་བྱུང་ཤག་ཟེར་ནས་ཞུ་ཡ་ཡིན། འདི་ནས་ད་ལྟ་ང་ཚོའི་སྔོན་འགྲོའི་འདི་སྡེ་ཚན་གཉིས་འདུག་སྤེལ་ཚར་རེད། ད་ཅིག་བརྙན་ཐུང་བཞི་བཞི་བྱས་པའི་བརྒྱད་ཞིག་འདུག་སྤེལ་ཚར་ནས་གསུམ་པ་འདི་ད་ང་ཚོ་མགྱོགས་པོ་ད་ལྟ་ཚེས་30་ཙམ་འདི་ག་ཙམ་མ་ཨ་ནི་རྒྱང་སྲིང་ཞུ་ཡས་ཀྱི་ད་ལྟ་ཐབས་ཤེས་ཞུ་གི་ཡོད་རེད་ཟེར་ནས་ཞུ་ཡས་ཡིན། ཨ་ནི་འདི་ནས་ཡང་ད་གཞི་རིམ་འོག་མ་ལྟ་བུ་ཆ་བཞག་པ་ན་ང་ཚོ་སློབ་ཚན་ཁག་གསུམ་འདྲ་བོ་ཅིག་ལ་ད་ལྟ་ག་རེ་ཟེར་དགོས་རེད། དམིགས་ཡུལ་དེ་ད་ལྟ་སློབ་ཚན་གསུམ་ཅིག་ཟིན་གྱི་ཡོད་རེད། ཨ་ནི་ཅིག་ཨང་རྩིས། ཨ་ནི་བོད་ཡིག་དེ་ནས་དབྱིན་ཇི། དེ་གའི་གསུམ་ཟིན་གྱི་ཡོད། དེ་འདྲ་སོང་ཙང་འདི་ཡང་ད་ལྟ་སྔོན་འགྲོ་ནང་བཞིན་ཨ་ནི་ང་ཚོའི་དམིགས་ཡུལ་གཙོ་བོ་དེ་དམིགས་ཚད་ཟིན་ས་གཙོ་བོ་དེ་ཨ་ནི་ནང་ལ་ཁྱིམ་ལ་ཡོད་པའི་ཨ་ནི་ཕ་མ་ཚོ་ལ་དམིགས་ཚད་ཟིན་གྱི་ཡོད། དེ་འདྲ་སོང་ཙང་ཨ་ནི་ཕ་མ་ཚོའི་ངོས་ནས་ཨ་ནི་དེ་གའི་བརྙན་ཐུང་དེ་གའི་གཟིགས་པའི་ཐོག་ནས་ཨ་ནི་ཕྲུ་གུ་ཚོའི་གི་རེད་བ་ཨང་རྩིས་རེད་བ་དབྱིན་ཇི་བོད་ཡིག་ཐོག་ལ་ཨ་ནི་རམ་འདེགས་ག་འདྲ་གནང་དགོས་འདུག་དེ་འདྲའི་གི་ལམ་སྟོན་གྱི་ཨ་ནི་ང་ཚོ་བརྙན་ཐུང་རིམ་པ་ཁ་ཤས་ཤིག་ཏུ་སྤེལ་ཡོད་ཟེར་ནས་ཞུ་ཡས་ཡིན། ད་ལྟ་ང་ཚོ་ཨང་རྩིས་ཀྱི་ཨ་ནི་ལེ་ཚན་དང་པོ་བརྙན་ཐུང་བཞི་དེ་ང་ཚོ་སྤེལ་གྲུབ་པ་ཡིན། དེ་ནས་ང་ཚོ་ད་དེའི་གཞུག་གུ་ལ་ཇི་ལྟར་ང་ཚོ་ག་དེ་ཡང་བོད་ཡིག་དང་ཨ་ནི་དབྱིན་ཇི་འདུག་སྤེལ་ཡས་ཀྱི་འཆར་གཞི་ནང་ལ་འདུག་སྒྲིག་བྱས་ད་མགྱོགས་པོ་སྤེལ་གྱི་ཡིན་ཟེར་འདུག་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟ་ང་ཚོས་སློབ་གྲྭའི་གི་འགན་འཛིན་ཚོ་ལ་ཨ་ནི་ཅིག་དྲ་ཐོག་ནས་འགན་འཁུར་བཞེས་ཕྱོགས་ར་འདི་འདྲའི་གི་ཐོག་ལ་ཡང་ང་ཚོའི་གི་ཤེས་རིག་ལས་ཁུངས་ཐོག་ནས་ལས་འཆར་ཅིག་འདུག་སྤེལ་ཡོད། ལས་རིམ་ཅིག་འདུག་སྤེལ་ཡོད་ཟེར་ནས་ཞུ་ཡས་ཡིན། ཨ་ནི་འདི་དེ་ང་ཚོས་ད་ལྟའི་ཆ་ལ་ང་ཚོས་ཟབ་སྦྱོང་འདི་ལ་ཨ་ནི་ཅིག་གི་བརྗོད་གཞི་མ་སོང་ན་བརྗོད་གཞི་བཞི་འདྲ་བོ་ཅིག་ཐོག་ལ་འདུག་སྤེལ་ཡོད་རེད། བདུན་ཕྲག་རེ་ལ་ཨ་ནི་འཛིན་གྲྭ་ཚོགས་ཐེངས་དེ་ཐེངས་མ་རེ་རེ་འདུག་ཚོགས་གནང་གི་ཡོད་རེད་ཟེར་ནས་ཞུ་ཡས་ཡིན། ཨ་ནི་བརྗོད་གཞི་འདྲ་བོ་ཆ་བཞག་པ་ཡིན་ན་དང་པོ་དེ་ཨ་ནི་ཅིག་འགན་འཛིན་གྱི་འགན་འཁུར་བཞེས་སྟངས་དང་རེད་བ། དེ་ནས་གཉིས་པ་འདྲ་བོ་ཆ་བཞག་པ་ཡིན་ན་ཅིག་འཕྲུལ་ཆས་ཀྱི་ཨ་ནི་དེ་འཕྲུལ་ཆས་དང་ཕན་ནུས་ལྡན་པ་བེད་སྤྱོད་ག་འདྲས་བཏང་དགོས་རེད་པས་རེད་བ། ཨ་ནི་དགེ་རྒན་དང་ཕ་མའི་གི་བྱེད་སྒོ་ག་རེ་ག་རེ་ཡོད་རེད། སློབ་ཕྲུག་གི་སྦྱངས་འབྲས་བསྐྱར་ཞིབ་རེད་བ། དེ་འདྲའི་ཐོག་ནས་ཅིག་གི་ལེ་ཚན་བརྗོད་གཞི་བཞི་འདི་གའི་ཐོག་ལ་ཨ་ནི་ཅིག་གི་ད་ལྟ་ང་ཚོའི་དགེ་རྒན་དགོན་བདག་སློབ་གྲྭའི་གི་འགན་འཛིན་ཚོ་ལ་ཨ་ནི་དྲ་ཐོག་ཐོག་ནས་འདུག་སྦྱོང་བརྡར་ཟབ་སྦྱོང་འདུག་ཕུལ་བཞིན་པ་ཡིན་ཟེར་ནས་ཞུ་ཡས་ཡིན། ད་ད་ལྟ་ང་ཚོ་ཁ་སང་མཉམ་ཞུགས་གནང་མཁན་འདི་ནང་ལ་ང་ཚོའི་གི་སམ་བྷོ་ཊའི་སློབ་ཁག་གི་དགེ་རྒན་15་ཡོད་རེད། དེ་ནས་སྦེལ་ཀོབ་དང་ད་སེ་ར་བྱེས་སྨད་ཀྱི་བསྡོམས་པས་ཨ་ནི་དགེ་རྒན་20་བྱས་འདུག་དགེ་རྒན་30་ལ་འདུག་སེ་དྲ་ཐོག་གི་ད་ལྟ་ཟབ་སྦྱོང་འདུག་སེ་ཕུལ་ཡོད་རེད། ད་དེ་ནས་ང་ཚོ་ལས་རིམ་གཉིས་པ་ཅིག་འདུག་སེ་འདི་གི་ཡང་མུ་མཐུད་ནས་ཡང་དགེ་རྒན་15་15་བྱས་ནས་དགོན་བདག་སློབ་དགེ་དགོན་བདག་འགན་འཛིན་15་15་བྱས་ནས་30་ཅིག་ལ་འདུག་སེ་ཡང་སྤེལ་ཡས་ཀྱི་ཐབས་ཤེས་བྱེད་བཞིན། ད་གང་ཅི་ད་ལྟའི་ཟླ་བ་ཁ་ཤས་ཤིག་ནང་ལ་ཨ་ནི་ང་ཚོའི་གི་སློབ་སྡེ་ཁག་གི་ནང་ལ་ཡོད་ཀྱི་སློབ་གྲྭའི་གི་འགན་འཛིན་ཚོ་ལ་ཡང་ཨ་ནི་ཅིག་གི་དྲ་ཐོག་བརྒྱུད་ནས་རེད་བ། ཨ་ནི་ཅིག་གི་འགན་འཁུར་བཞེས་སྟངས་ཀྱི་ལས་རིམ་ཅིག་འདུག་སེ་སྤེལ་གྱི་ཡོད་ཟེར་ནས་འོ་འདི་ཞུ་ཡས་ཡིན། འདུག་བྱས་ངས་ཞུ་ཡས་དོན་ཚན་གསུམ་འདི་འདི་ལྟ་བུ་འདུག་ཆགས་བསྡད་ཤག་ཨ་ནི་འདི་ནས་ངས་མཐའ་མ་འདི་ལ་ཨ་ནི་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། ད་ད་ལྟའི་ཅིག་ཏོག་དབྱིབས་གཉན་རིམས་རྐྱེན་པས་ར་ཨ་ནི་ང་ཚོ་སློབ་གྲྭ་སྒོ་རྒྱག་དགོས་གནས་སྟངས་ཆགས་པའི་སྐབས་སུ་ལ་ར་ཅིག་གདོང་ལེན་ཅིག་ཆེ་ཤོས་བཞེས་དགོས་ངེས། ད་ཅིག་ང་ཚོ་སློབ་ཕྲུག་ཚོ་ལ་ར་ཅིག་དོ་ཕོག་ཆེན་པོ་ཅིག་ཕྱིན་ཡོད་རེད། འདི་ནང་བཞིན་ཅིག་ཕ་མ་ཚོ་ལ་ར་ཅིག་དམིགས་བསལ་འགན་བཞེས་དགོས་ཡ། འདི་ནང་བཞིན་དགེ་རྒན་ཚོ་ངོས་ནས་ར་ཅིག་གི་དམིགས་བསལ་གྱི་འགན་བཞེས་དགོས་ཡ། ད་ལྟའི་འདི་ལ་ཅིག་འགན་བཞེས་སྟངས་འདི་མ་འདྲ་ཅིག་ཐོག་ནས་ར་ནམ་རྒྱུན་ཡིན་ད་འཛིན་གྲྭ་འཛིན་གྲྭ་ནང་སློབ་ཁྲིད་ཅིག་གནང་བསྡད་ཀྱི་ཡོད་རེད། ད་ད་ལྟའི་གི་སྐབས་སུ་བབས་པའི་གི་ར་ཅིག་གི་གནས་སྟངས་ལ་གཟིགས་པའི་ཐོག་ནས་ར་ཅིག་མང་པོ་ཅིག་དྲ་ཐོག་ནས་སློབ་ཚན་གནང་དགོས་ཡ། ཁ་པར་བརྒྱུད་ནས་གནང་དགོས་ཡ། བཀོལ་སྤྱོད་མཉེན་ཆས་འདི་འདྲའི་བརྒྱུད་ནས་གནང་དགོས་ཡ་འདི་འདྲའི་གི་གནས་སྟངས་འདུག་ཆགས་བསྡད་ཡོད་རེད། ཡིན་ནའི་འདི་གའི་ཚང་མ་ལ་ནི་ཚང་མས་ཀྱི་ད་བར་ཅིག་སློབ་སྡེ་ཁག་ནས་སློབ་སྡེ་སོ་སོ་སོའི་གི་སློབ་གྲྭ་ཁག་ནང་ལ་མར་འདུག་ལམ་སྟོན་གནང་ཡོད་རེད། འདི་ནང་བཞིན་ཅིག་སློབ་གྲྭའི་སློབ་སྤྱི་ཚོ་ཡིན་པ་ཡིན་ན་ཅིག་མར་དགེ་རྒན་ཚོ་ལ་མར་ལམ་སྟོན་གནང་ཡོད་རེད། འདི་ནང་བཞིན་ཡང་ཅིག་དགེ་རྒན་ཚོ་གི་ཕ་མ་བརྒྱུད་སྤུ་གུ་ཆུང་ཆུང་ཡིན་ན་ཕ་མ་ལ་ཕར་ལམ་སྟོན་གནང་ཡོད་རེད། ར་འདི་འདྲའི་བརྒྱུད་བྱས་ང་ཚོས་འདུག་མར་མི་ཚང་མས་སོ་སོ་སོའི་འགན་བཞེས་པའི་ཐོག་ནས་ར་འདུག་གནང་དུས་ཨ་ནི་ང་ཚོས་ཀྱི་ད་ལྟའི་དུས་སྐབས་ཅིག་ད་ག་རེ་ཟེར་དགོས་རེད། དཀའ་ལས་ཁག་པོ་ཡོད་པ་ཡིན་ན་ཡང་ཅིག་ང་ཚོའི་གི་ཤེས་ཡོན་ཕྲུ་གུའི་གི་ཤེས་ཡོན་དེ་ཅིག་མུ་མཐུད་ནས་འདུག་སེ་ག་རེ་ཟེར་དགོས་རེད་སྤེལ་ཐུབ་ཡས་ཀྱི་གནས་སྟངས་འདུག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ངས་བརྒྱུད་ལམ་ད་ལྟའི་འདི་བརྒྱུད་ནས་ར་ཅིག་ངས་ཀྱི་ སློབ་སྡེ་ཁག་གི་ར། སློབ་སྡེ་ཁག་གི་འགན་འཛིན་རྣམ་པ། དེ་ནང་བཞིན་ཅིག་གི་སློབ་སྤྱི་རྣམ་པ་ར། ཨ་ནི་དགེ་རྒན་རྣམ་པ་ར། ཨ་ནི་དེ་བཞིན་ཕ་མ་ཚང་མ་ལ་ངས་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་བྱས་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ད་དུང་མུ་མཐུད་ནས་ཨ་ནི་ང་ཚོ་ལ་དུས་མཐུན་འགྱུར་གནང་རོགས་གྱིས་ཟེར་ནས་འོ་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ག་རེ་འདི་ཕ་མ་ཚོའི་ངོས་ནས་ག་རེ་ཟེར་དགོས་རེད། ད་ཕ་མ་ཚོ་སྤུ་གུ་ཚོ་ནང་ལ་འདུག་ད་ཅིག་ཉི་མ་བདུན་ཕྲག་ཟླ་བ་འདུག་ལྷག་བསྡད་ཀྱི་འདུག་ཁྱིམ་ལ་འདུག་གནས་ཀྱི་ཡོད་པ་སོང་ཙང་ཕ་མ་ཚོ་ངོས་ནས་ཐུགས་འཚབ་ཏན་ཏན་ཡོད་ས་རེད་བ། ཅིག་ད་མང་པོ་ཅིག་ལ་ང་ཚོས་ད་འདི་ནས་མར་དྲ་ཐོག་གི་སློབ་ཚན་དང་དྲ་ཐོག་གི་བརྙན་འཕྲིན་དང་དེ་འདྲའི་མང་པོ་ཅིག་བཟོས་གནང་བའི་སྐབས་སུ་ལ་ཨ་ནི་དེའི་གི་ག་རེ་ཟེར་དགོས་རེད། དེ་གས་བེད་སྤྱོད་བཏང་གནང་ཡ་ལ་ཅིག་གི་ད་ཅིག་གི་ག་རེ་ཟེར་དགོས་རེད། རྒྱུ་ཆ་མང་པོ་ཅིག་སྒྲུབ་དགོས་ཀྱི་ཡོད་པ་སོང་ཙང་དེ་འདྲའི་མེད་པའི་དཀའ་ངལ་ཡོང་སྲིད་པ་རེད་ར། ཡང་དེ་མ་ཟད་ཅིག་གི་ག་རེ་ཟེར་དགོས་རེད། ཁ་ཤས་ཡང་ཅིག་དྲ་ཐོག་དང་དེ་འདྲའི་གི་དྲ་དང་དེ་འདྲའི་གི་མཐུན་རྐྱེན་ཡག་པོ་མེད་པ་ར། ཅིག་ཡང་ཅིག་མང་པོ་ཅིག་ཡང་ཅིག་ནང་མི་གི་མཁོ་བབ་ཞན་པའི་ཐོག་ནས་དེ་གས་ཀྱི་མཐུན་འགྱུར་གནང་མ་ཐུབ་ཡ་དེ་འདྲའི་དཀའ་ངལ་མང་པོ་ཅིག་གདོང་ལེན་གནང་དགོས་འཁེལ་གྱི་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་ལྟ་ངས་རྒན་ལགས་ཚོ་ལ་ར། སློབ་གྲྭའི་གི་རྒན་ལགས་ཚོ་ལ་དམིགས་བསལ་འབོད་སྐུལ་ཅིག་ག་རེ་ཞུ་འདོད་བྱུང་སོང་ཞུས་པ་ཡིན་ན་ར། ཅིག་ད་ས་ཆ་ཅིག་ལུང་ཁུག་ལ་སྤུ་གུ་ད་ལྟ་ད་སློབ་གྲྭའི་སྤུ་གུ་ས་ཆ་ལུང་ཁུག་དེ་བ་ལ་ཡོད་པ། དེ་བཞིན་ར་ཅིག་ཕ་མ་ད་ལྟ་ནང་མི་ཅིག་མེད་མཁོ་བབ་ཞན་པའི་རྐྱེན་གྱིས་དེ་འདྲའི་གི་མཐུན་འགྱུར་མེད་ཅིག་བརྙན་འཕྲིན་དང་ལག་ཐོགས་ཁ་པར་དང་ར། དེ་ནས་ཅིག་གི་ཀམ་པིའུ་ཊར་དང་དེ་འདྲའི་གི་མཐུན་འགྱུར་སྦྱར་མ་ཐུབ་མཁན་ར། དེ་འདྲའི་གི་གནས་སྟངས་ཀྱི་དེ་འདྲའི་མང་པོ་ཅིག་ཡོད་རེད་བསམ་གི། དེ་འདྲ་སོང་ཙང་ཡིན་ན་ཡང་ཁོ་རང་ཚོ་ལ་ཅིག་གི་དགེ་རྒན་ཚོའི་ངོས་ནས་དམིགས་བསལ་འགན་འཁུར་ཐུགས་ཁུར་བཞེས་པའི་ཐོག་ནས་ཅིག་གི་ཁ་པར་ཅིག་གི་མེ་ནེ་ཇི་བཏང་བྱས་ནས་ལམ་སྟོན་གནང་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག་ཟེར་ནས་འོ་འདི་ཅིག་ཞུ་འདོད་བྱུང་སོང་། དེ་འདྲ་སོང་ཙང་ག་རེ་ཟེར་དགོས་རེད། ཕ་མ་ཚོའི་ངོས་ནས་ཡིན་ན་ཡང་ཅིག་གི་ངེད་ཀྱི་ཕྲུ་གུ་འདི་ལ་ད་ཅིག་གཞན་དང་འདྲ་འདྲ་བྱུང་མ་སོང་བསམ་པའི་མེད་དེ་འདྲའི་གི་ག་རེ་ཟེར་དགོས་རེད། ཐུགས་འཚབ་དེ་འདྲ་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་ར་བ། གཙོ་བོ་ག་རེ་རེད་ཞུས་པ་ཡིན་ན་ར། ཅིག་ང་ཚོའི་ཕྲུ་གུ་ཤེས་ཡོན་ནང་ལ་གལ་ཆེ་ཤོས་ཅིག་ག་རེ་འདུག་ད་ལྟ་ཕ་མ་ཚོའི་ངོས་ནས་གནང་ཐུབ་ཡས་ཅིག་ར་ག་རེ་འདུག་ཞུས་པ་ཡིན་ན་ར། ཨ་ནི་སོ་སོའི་ནང་ལ་སྤུ་གུ་ཡོད་པ་ཡིན་ན། ཕྲུ་གུ་འདི་གིས་ར་འདིའི་སྔོན་ལ་ད་ལྟ་བར་དུ་གང་སྦྱངས་ཡོད་རེད་སློབ་གྲྭའི་ནང་ལ། འོ་འདི་དེ་བསྐྱར་སྦྱོང་གནང་ར། འདི་དེ་མ་བརྗེད་པ་བྱས་ནས་ར། འོ་འདི་དེ་ཉར་ཚགས་ཡག་པོ་གནང་ཐུབ་པ་ཡིན་ན་ད་ག་རང་གིས་ཨ་ནི་ཕན་ཐོགས་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཅིག་མང་པོ་ཅིག་གསར་པ་ཅིག་ཤེས་མ་ཐུབ་པ་ཡིན་པ་ཡིན་ན་ད་ལྟ་བར་དུ་གང་སྦྱངས་པ་དེ་བསྐྱར་སྦྱོང་གནང་ཐུབ་ཡ་ར། ཨ་ནི་དེ་ནས་གལ་ཆེན་པོ་གཅིག་ཨ་ནི་འབྲི་ཀློག་གི་གོམས་གཤིས་ཡག་པོ་འཇགས་བཅུག་ཡ་དེ་དཔེ་གནད་འགག་འདི་རེད་ཤག་དེ་འདྲ་སོང་ཙང་ཕ་མ་ཚོའི་ངོས་ནས་ར་ཅིག་ད། དེང་དུས་ཀྱི་མེད་འདི་གས་ཀྱི་ཅིག་གི་ག་རེ་ཟེར་དགོས་རེད། ཡོ་བྱད་དང་དེ་འདྲའི་མེད་པའི་རྐྱེན་གྱིས་ངའི་ཕྲུ་གུ་འདི་རྗེས་ལུས་ཐེབས་ཤག་བསམ་པའི་མེད་དེ་འདྲའི་གི་ཁྱོན་ནས་མ་དགོངས་རོགས་གནང་ཞུ་ཡས་ཡིན་ར། ཨ་ནི་ཅིག་གི་སྤུ་གུ་དེ་ཚོའི་སློབ་ཚན་ཚོ་བསྐྱར་སྦྱོང་གནང་ཡ་ར། ཅིག་འབྲི་ཀློག་གི་ཨ་ནི་གོམས་གཤིས་བཟང་པོ་དེ་མུ་མཐུད་ནས་སྤེལ་ཐུབ་ཡ་འདི་གནང་པ་ཡིན་ད་ག་རང་གི་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་ཟེར་འདི་འདྲ་ཞུ། འདི་འདྲ་སོང་ཙང་ཨ་ནི་ཅིག་ཕ་མ་དང་དགེ་རྒན་དང་ཚང་མས་ཨ་ནི་ད་ལྟ་བར་དུ་ཅིག་ག་རེ་ཟེར་དགོས་རེད། ཕྱག་རོགས་ཡག་པོ་གནང་ཡོད་རེད་ར། དེ་འདྲ་འདི་ལ་ད་དུང་མུ་མཐུད་ནས་འདུག་གནང་རོགས་གནང་ཟེར་ངས་འདུག་འབོད་སྐུལ་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་ལ་ད་ལྟ་གོང་དུ་དཔལ་ལྡན་སྲིད་སྐྱོང་མཆོག་ནས་བཀའ་ཕེབས་སོང་ར། ཅིག་ད་ལྟའི་གི་དུས་ཚོད་འདི་ལ་ཨ་ནི་ང་ཚོས་ག་རེ་ཟེར་དགོས་རེད། ཏོག་དབྱིབས་གཉན་རིམས་འདི་ཁྱབ་གདལ་མ་འགྲོ་ཡའི་ཆེད་དུ་ང་ཚོ་མི་ཚང་མ་ལ་འགན་ཡོད་པ་སོང་ཙང་ཨ་ནི་ཅིག་འགན་འདི་བཞེས་པའི་ཐོག་ནས་ར། ཨ་ནི་ཅིག་ཐབས་ཤེས་བཟང་ཤོས་འདི་ད་ད་ལྟ་ཞུས་པ་ནང་བཞིན་ཅིག་གི་ག་རེ་ཟེར་དགོས་རེད། སོ་སོ་ས་ཆ་ལ་གནས་ཐུབ་ཡ་ར། ཅིག་གི་ཕར་འགྲོ་ཚུར་འགྲོ་མེད་པའི་ཐོག་ནས་ར་འདི་གནང་དགོས་ཡ་འདི་ད་ཅིག་ཐབས་ཤེས་བཟང་ཤོས་འདི་ཡིན་པ་འདི་ད་ང་ཚོ་ཚང་མས་མཁྱེན་གྱི་ཡོད། དེ་འདྲ་སོང་ཙང་ཨ་ནི་ཚང་མས་ཨ་ནི་སྐུ་གཟུགས་ཐུགས་ཅག་གནང་བའི་ཐོག་ནས་ཨ་ནི་འདི་གས་ཐུགས་ལ་བཅངས་པའི་ཐོག་ནས་ཨ་ནི་གཟབ་གཟབ་བྱས་ནས་ཞུ་རོགས་གནང་ལ། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཚེས་16་ཉིན་ཨ་ནི་ལས་ཁུངས་སོ་སོ་གི་ལས་དོན་ལྷག་པར་དུ་ཛ་དྲག་ཐོག་ལ་ལས་དོན་བྱེད་ཆེད་དང་ཨ་ནི་ལས་རིམ་ག་རེ་ཁྲིད་ཡོད་དེ་ངོ་སྤྲོད་གནང་པ་དང་། ད་ག་ནང་བཞིན་གྱི་ད་རིང་ཨ་ནི་ད། ཡོང་བསྡད་ཀྱི་འདུག་ཨ་ནི་ལྷག་པར་དུ་ད་ལས་རིམ་གཉིས་པ་དེ་ད་གནས་སྟངས་དེའི་གི་ཐོག་ནས་ཨ་ནི་ད་ཅིག་ལོག་ཌའུན་རྐྱེན་པས་ཀྱི་ཨ་ནི་དེ་འདྲས་ལ་ཅིག་བོད་རིགས་ཡོངས་ལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་རྒན་འཁོགས་འགྲོ་སྐྱོད་མ་ཐུབ་པ། ད་ག་ནང་བཞིན་གྱི་ནད་མནར། ཨ་ནི་ད་ག་ནང་བཞིན་གྱི་དངོས་གནས་ཀྱི་དཔལ་འབྱོར་གྱི་དཀའ་ངལ་ཡོད་པའི་རིགས་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་པ་སོང་ཙང་། དེ་འདྲའི་རིགས་དེ་ཨ་ནི་ལས་གཞི་དང་པོའི་སྒང་ལ་འདུག་བཞག་བྱས། ད་ཐོག་མ་དེ་རྒན་གསོ་ཁང་སྤྱི་ཡོངས་ཀྱི་ཐོག་ལ་དགོངས་པ་ཅིག་བཞེས་པ་རེད། བཞེས་ནས་ད་ལྟ་ཡག་ཐག་ཆོད་འགྲོ་གི་རེད། དེའི་ཐོག་ལ་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་སྟངས་འཛིན་བྱེད་བཞིན་པའི་གི་རྒན་གསོ་ཁང་14་ཡོད་རེད། དེ་དང་འབྲེལ་བའི་གི་ཨ་ནི་གཞུང་འབྲེལ་མ་ཡིན་པ་དང་ཨ་ནི་དགོན་སྡེ་ཁག་དེ་འདྲའི་ནས་འཛིན་སྐྱོང་གནང་བསྡད་པ་ད་རྒན་གསོ་ཁང་མང་པོ་ཞིག་ཡོད་པ་སོང་ཙང་། ད་རིང་གི་ནད་ཡམས་འདི་གི་ཐོག་ལ་སྤྱི་ཡོངས་ལ་དཀའ་ངལ་གཅིག་མཚུངས་ཤིག་འཕྲད་ཀྱི་ཡོད་པ་སོང་ཙང་། ཚང་མ་ལ་གཟིགས་སྐྱོང་འདྲ་མཉམ་གནང་དགོས་ཡོད་རེད། བཀའ་ཕེབས་པ་གཞིར་བཟུང་བྱས་ནང་སྲིད་ལས་ཁུངས་ནས་དམིགས་བསལ་གྱི་དགོངས་པ་བཞེས་པའི་ཐོག་ནས་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ནས་བཀའ་གསལ་པོ་གནང་སོང་། ང་ཚོའི་གི་བོད་མིའི་གི་ངལ་སེལ་ཐོག་ལ་གཟིགས་སྐྱོང་གནང་ཕྱོགས་དེ་རྒྱ་གར་བལ་ཡུལ་འབྲུག་སྤྱི་མཚུངས་དགོངས་པ་བཞེས་གནང་གི་ཡོད་རེད། བཞེས་པ་གཞིར་བཟུང་བྱས་ད་ད་ལྟའི་ཆ་ལ་ང་ཚོའི་ཉམ་ཐག་ཚོ་ལ་ནམ་རྒྱུན་ཡིན་ན་ང་ཚོའི་ནང་སྲིད་ནས་ཟླ་བ་6་གི་ནང་ལ་འཚོ་སྣོན་བཏང་དགོས་ཡ་དུ་དེ་འདྲའི་མང་པོ་ཞིག་ཡོད་རེད། དེ་འདྲའི་གི་རིགས་དེ་ད་ད་རིང་དངོས་གནས་ཀྱི་སྤྱི་ཟླ་4་པ་ནས་བྱས་ད་གནས་སྟངས་དཀའ་ངལ་ཚབས་ཆེ་རུ་འགྲོ་བའི་སྐབས་ལ་ནད་ཡམས་འདི་གི་རྐྱེན་པས་ཀྱི་དེ་འདྲ་སོང་ཙང་ཨ་ནི་དེ་ལ་ཅིག་སྔ་འདོན་གྱི་ཐོག་ནས་ད་ཛ་དྲག་གི་དམིགས་བསལ་གྱི་ཐོག་ནས་ང་ཚོ་གི་གཟིགས་སྐྱོང་ཞིག་གནང་བ་རེད། འདི་གང་ཡིན་ཟེར་ན་ཨ་ནི་དེའི་ཐོག་ལ་ཉམ་ཐག་ཨང་ཐོབ་ཅན་གཙོས་གྱུར་འདི་དང་འབྲེལ་བའི་གི་ཨ་ནི་གཞིས་མི་ནང་ལ་དཀའ་ངལ་འཕྲད་བསྡད་པ་དེ་ཚོའི་རིགས་ལ་ཨ་ནི་འཚོ་སྣོན་ཡང་ཨ་ནི་གནང་བ་དེ་ང་ཚོའི་རྒན་འཁོགས་མི་1392་བྱུང་ཡོད་རེད། དེ་དང་འབྲེལ་བའི་གི་ད་ཕ་མ་ཚོ་ལ་རྩ་བའི་ཤེས་རིག་ནས་ཉམ་ཐག་དང་སྤྱི་ཡོངས་ཀྱི་སློབ་ཡོན་ཆ་ཚང་ཞིག་ཤེས་རིག་ནས་གཟིགས་སྐྱོང་གནང་བསྡད་ཀྱི་ཡོད་རེད། ཡིན་ཡང་སྤུ་གུ་ཆུང་ཙག་དང་དཀའ་ངལ་འཕྲད་པ་དང་དེ་ཚོའི་གི་རིགས་ལ་ཨ་ནི་སྤུ་གུ་662། ཁྱོན་བསྡོམས་མི་གྲངས་2154་ལ་ནང་སྲིད་ལས་ཁུངས་ཀྱི་མཐུན་འགྱུར་ད་དངུལ་འབབ་ཀྱི་ཐོག་ནས་ཞུས་པ་ཡིན་ན་ཨ་ནི་འབུམ་160་རག་གསུམ་དེ་ཨ་ནི་ང་ཚོས་ཉེ་ཆར་ས་གནས་སོ་སོ་ལ་ཕུལ་བྱས་ཨ་ནི་ཁུངས་འགྲེམས་ཞུས་ཟིན་པ་དང་། ཨ་ནི་ལྷག་པར་དུ་ས་གནས་ཁག་ནས་དངོས་འབྲེལ་གྱི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་སོང་། ད་རིང་གི་གནས་སྐབས་དེ་ལ་ཨ་ནི་དེ་ཡང་སྔ་འདོན་གནང་དགོས་རྒྱུ་མཚན་དེ་ཨ་ནི་རྒན་འཁོགས་ཚོ་ལ་ཡིན་པ་ཡིན་ན་ད་སྤྱི་ཟླ་4་པ་གི་ཚེས་1་ནས་བརྩིས་ནས་ཨ་ནི་སྤྱི་ཟླ་9་པའི་གི་ཚེས་30་བར་ཟླ་བ་6་གི་རིང་ལ་ཨ་ནི་དངོས་གནས་འདང་ངེས་ཀྱི་ཟླ་བ་ལ་སྒོར་མོ་7000་འདུག་རྩིས་བྱས་ནས་ཕར་བཏང་གནང་ཡོད་རེད། ད་ག་ནང་བཞིན་གྱི་ནང་མི་ཡོད་པའི་གི་རིགས་དེ་ཟླ་བ་4། ཁག་ཅིག་ལ་ཟླ་བ་3་དེ་འདྲའི་གི་རྒྱ་བལ་འབྲུག་གསུམ་ལ་ད་འདི་ཆ་ཚང་ཅིག་ཚུད་ཀྱི་ཡོད་ཞུ་ཡ་ཡིན། འདི་དངུལ་འབབ་དེ་བཏང་གྲུབ་པ་ཡིན། ང་ཚོའི་གི་ལས་རིམ་བསྒྲིགས་པ་གཞིར་བཟུང་ཅིག་ལས་དོན་དེ་ཚོ་ལམ་ལྷོང་ཞེ་དྲག་ཡག་པོ་བྱུང་སོང་། འདི་ཞུ་ཡ་དང་དོན་ཚན་དང་པོ་དེ་དེ་ཡིན། ད་ག་ནང་བཞིན་གྱི་དོན་ཚན་གཉིས་པ་དེ། ད་དེའི་ཐོག་ལ་སྤྱི་ཟླ་9་པ་བར་དུ་ཁོ་རང་ཚོ་ལ་ཟད་གྲོན་འདང་ངེས་ཅིག་གནང་ཡོད་རེད་དེ། ཡིན་ནའང་བོད་མིའི་སྒྲིག་འཛུགས་ནས་ད་འདིའི་ཐོག་ལ་དམིགས་བསལ་གྱི་དགོངས་པ་བཞེས་དགོས་འདུག་ད་རིང་ནད་ཡམས་འདི་གི་རྐྱེན་པས་ཀྱི་ཨ་ནི་སྤྱི་ཟླ་4་པ་ལྔ་པ་དྲུག་པ་ཟླ་བ་3་གྱི་རིང་ལ་འདིའི་ཐོག་ལ་དམིགས་བསལ་དགོངས་པ་བཞེས་བྱས་ནས་ ཨ་ནི་རྒན་གོག་ཧྲང་ཧྲང་དེ་ཚོ་ལ་ཟླ་བ་3་གྱི་རིང་ལ་སྒོར་མོ་9000། ཟླ་བ་ལ་སྒོར་མོ་3000་3000་བྱས། ད་ག་ནང་བཞིན་གྱི་རྒན་གོག་གཞོན་གཞོན་དང་ལོ་གཞོན་ནད་མནར་ཡིན་ཀྱང་དེ་སྔ་ང་ཚོས་ནམ་རྒྱུན་སྨན་བཅོས་ཀྱི་མཐུན་འགྱུར་མ་གཏོགས་ཕུལ་གྱི་ཡོད་མ་རེད། ཡིན་ནའི་ད་རིང་དཔལ་ལྡན་བཀའ་ཤག་ནས་བཀའ་ཕེབས་པ་གཞིར་བཟུང་ཅིག་ད་ཁོང་ཚོ་ལ་དགོངས་བཞེས་དམིགས་བསལ་གནང་དགོས་ཀྱི་འདུག་སོང་ཙང་ཨ་ནི་ཟླ་བ་3་གྱི་རིང་ལ་སྒོར་མོ་6000་མི་རེ་རེ་ལ་འདི་གནང་དགོས་ཡ་དང་། ད་ག་ནང་བཞིན་གྱི་ད་ལྟ་རྒན་གསོ་ཁང་ཡིན་པ་ཡིན་ན་ཨ་ནི་དམིགས་བསལ་གྱི་ཞལ་ལག་ད་ག་ལོག་རེད། ཟད་གྲོན་དེ་ཚོ་ཡིན་ན་ཅིག་སྲིད་བྱུས་དང་ལྡན་པའི་གི་ཨ་ནི་ཞལ་ལག་ཕུལ་དགོས་པ་སོང་ཙང་དེ་ཚོའི་གི་རིགས་ལ་རྒན་གསོ་ཁང་ཡང་ཨ་ནི་ནང་སྲིད་ཁྱབ་ཁོངས་གཅིག་པུ་མ་ཡིན་པ་སྤྱི་ཡོངས་ཀྱི་བལ་ཡུལ་རྒྱ་གར་འབྲུག་ལ་རྒན་གསོ་ཁང་ཡོད་མ་རེད། བྱས་ཙང་རྒན་གསོ་ཁང་སྤྱི་ཡོངས་ལ་ཨ་ནི་ང་ཚོས་ཕྱག་དངུལ་ཕུལ་བ་འདི་ད་འབུམ་64་དང་ཨ་ནི་ཁྲི་མེད་8361་དུ་ཁོངས་སོ་སོ་ལ་བཏང་ཟིན་པ་ཡིན་ཞུ་ཡ་ཡིན། དེ་དམིགས་བསལ་བོད་མིའི་སྒྲིག་འཛུགས་རང་ནས་དགོངས་པ་བཞེས་གནང་ཡོད་རེད། ད་ག་ནང་བཞིན་གྱི་ད་གསུམ་པ་དེ་འདི་ད་ལྟ་འབྲུག་དང་རྒྱ་གར་ནང་ལ་རེད། ད་བལ་ཡུལ་དེ་ཡང་དམིགས་བསལ་གྱི་ཐོག་ནས་དགོངས་པ་བཞེས་ནས་དངུལ་འབབ་རག་ཡ་དེ་ད་ལྟ་གཅིག་མཚུངས་རེད། རྒན་པ་ཚོ་ལ་ཧྲང་ཧྲང་ཡིན་པ་དེ་ཚོ་ལ་9000་རག་གི་ཡོད་རེད། གཞན་པ་ཚོ་ལ་6000་རག་གི་ཡོད་རེད། ད་ག་ནང་བཞིན་གྱི་བལ་ཡུལ་ལ་ནང་སྲིད་ཀྱི་རྒན་གསོ་ཁང་གཅིག་ཡོད་རེད། ནང་སྲིད་ཀྱི་འཛིན་སྐྱོང་ཞུ་བཞིན་པ་དེ། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་གི་ཡང་དང་ཨ་ནི་དགོན་སྡེ་ཁག་དང་དེ་འདྲའི་གི་ཐོག་ནས་ཡང་འཛིན་སྐྱོང་ཞུས་བསྡད་པ་དེ་རྒན་གསོ་ཁང་ལྔ་ཡོད་རེད། བལ་ཡུལ་ལ་བསྡོམས་པས་རྒན་གསོ་ཁང་དྲུག་ཡོད་རེད། ཁོ་རང་ཚོ་ཡིན་ན་མཐུན་འགྱུར་ཆ་ཚང་གཅིག་མཚུངས་བྱས་བྱས་ནས་ཨ་ནི་འབུམ་21་འདི་ད་ལྟ་ཁོང་དཔལ་ལྡན་སྲིད་སྐྱོང་མཆོག་ནས་བཀའ་གནང་བ་གཞིར་བཟུང་གྱིས་དངུལ་འབབ་སྤྱི་ཡོངས་དང་མཉམ་དུ་ཨ་ནི་བལ་ཡུལ་ལ་ཐད་གཏོང་གནང་ཡ་འདུག་ཐུགས་གཏན་འཁེལ་སོང་ཞུ་ཡ་ཡིན། འོ་ད་ནང་བཞིན་གྱི་ད་ཉམ་ཐག་སྤྱི་ཡོངས་ཨང་ཐོབ་ཅན་དང་ལྷག་པར་དུ་ཨང་ཐོབ་ཅན་ཙམ་ཡང་མ་ཡིན་པ་ཨ་ནི་དངོས་གནས་ནང་ལ་སྐུ་ངལ་འཕྲད་བསྡད་ཀྱོག་དེ་འདྲའི་གི་རིགས་ལ་ད་ཅིག་ཕྱི་ལ་ཕེབས་མ་ཐུབ་ཀྱོག་དེ་འདྲའི་གི་སྐུ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་ཙང་ད་ཟད་འགྲོ་གི་ཐོག་ནས་ནང་ནང་བྱས་ནས་བསྐྱལ་བ་ཡིན་ན་འདི་ཕན་ཐོགས་ཆེན་པོ་ཡོང་གི་རེད་བཀའ་ཕེབས་པ་གཞིར་བཟུང་ཅིག་ཨ་ནི་ད་ལྟ་བར་དུ་བོད་མི་བོད་རིགས་རང་གི་ཐོག་ལ་ངས་འདི་ཡར་སྙན་སེང་ཞུ་གི་ཡིན། བོད་རིགས་རང་ཨ་ནི་3247་ལ་ད་ཁྱིམ་ཚང་ཞུ་དགོས་རེད་བ། དེ་འདྲ་ཅིག་ལ་ང་ཚོ་གི་རོགས་ཕན་ཞུས་བཞག་ཡོད། དེའི་ཐོག་ལ་གལ་ཆེ་ཤོས་དེ་བོད་མིའི་སྒྲིག་འཛུགས་དང་ད་ག་ནང་བཞིན་གྱི་དགོན་སྡེ་ཁག་དེ་དང་མ་ཡིན་པའི་གཞུང་འབྲེལ་མ་ཡིན་པའི་གི་ཨ་ནི་ཚོགས་སྡེ་ཁག་སྤྱི་ཡོངས་ནས་ཨ་ནི་མཐུན་འགྱུར་མཉམ་རུབ་གནང་ནས་ཨ་ནི་ཁོ་རང་ཚོ་ལ་ད་ལྟ་སྐམ་སའི་དེ་ད་མངའ་སྡེ་ལ་གཞི་བཞག་ནས་མངའ་སྡེ་ཁ་ཤས་ལ་ཐེངས་དྲུག་ཙམ་བགོ་འགྲེམས་གནང་གྲུབ་བཞག་ཁ་ཤས་ལ་བཞི། ཁ་ཤས་ལ་གསུམ། ད་འདི་འདྲ་མིན་གྱི་དགོས་མཁོ་ལ་གཞིགས་པའི་གི་ཕ་གི་ལ་ཟད་འགྲོ་རྫོགས་ཀྱི་ཡོད་པ་ཡིན་ན་ཨ་ནི་འདུག་སེ་སྐྱེལ་གནང་གི་འདུག་དེ་ཚོའི་གི་རིགས་འདི་ཡིན་ན་ད་ལྟ་ཅིག་བོད་མིའི་སྒྲིག་འཛུགས་ནས་དམིགས་བསལ་གྱི་དགོངས་བཞེས་གནང་པའི་ཐོག་ནས་ད་རིང་བསྐྱར་དུ་ཨ་ནི་ནང་སྲིད་ལས་ཁུངས་རང་ནས་དགོངས་པ་བཞེས་བྱས་ནས་ཨ་ནི་འབུམ་10་སྐམ་སའི་རང་གི་ཆེད་དུ་བཏང་གནང་བ་རེད། ད་སྐམ་སའི་དེའི་ཐོག་དེ་ད་ལྟ་ཉམ་ཐག་ཨང་ཐོབ་ཅན་མ་ཡིན་པ། ད་ཉམ་ཐག་ཨང་ཐོབ་ཅན་ལ་ང་ཚོ་གི་དམིགས་བསལ་གྱི་སྐོ་ཆེས་ཉམ་ཐག་ཡིན་པ་སོང་ཙང་དམིགས་བསལ་མང་པོ་ཞིག་རག་གི་ཡོད་པ་སོང་ཙང་ད་རེས་དེ་ཨ་ནི་སྤྱི་ཡོངས་ཀྱི་ནང་ནས་ད་མང་ཚོགས་ནང་ནས་རེ་ཟུང་ལྷག་བསྡད་པ་དང་ད་ག་ནང་བཞིན་གྱི་ཁ་ཤས་ཀྱིས་ཡང་ཅིག་ཞུ་མ་ཕོད་ནས་དེ་འདྲའི་གི་རིགས་དང་དེ་འདྲ་ཡོད་པས་ན་སྐོར་སྐྱོད་ཀྱི་ལམ་ནས་ཚོགས་ཆུང་གི་སྐོར་སྐྱོད་གནང་བྱས་ནས་དེ་འདྲ་གནང་དགོས་ཡ་དེ་ད་ལྟ་གནང་དང་གནང་བཞིན་པ་དང་ཨ་ནི་འདྲ་པར་ཡང་འབྱོར་བཞིན་པ་ཅིག་ཡིན། བྱས་ཙང་དེའི་ཐོག་དེ་ད་ལྟ་ཊི་བེཊ་ཊི་ཝི་དང་ཨ་ནི་ལྷག་པར་དུ་ནང་སྲིད་ཀྱི་དྲ་རྒྱ་ད་ག་ནང་བཞིན་གྱི་ཨ་ནི་ཀོ་བིད་19་གྱི་དྲ་རྒྱའི་ནང་གཟིགས་པ་ཡིན་ན་ཨ་ནི་ག་བ་ག་བ་གནང་འདུག་འདྲ་པར་ཆ་ཚང་ཅིག་མཇལ་གནང་ཡ་ཡོད་རེད། ཨ་ནི་རྣམ་པ་ཚོ་དེ་ལ་གཟིགས་རོགས་གནང་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་ལྔ་པ་དེ་ད་ཉམ་ཐག་ཨང་ཐོབ་ཅན་མ་ཡིན་པ་ད་སྤྱི་ཡོངས་ཀྱི་ང་རང་ཚོའི་བོད་རིགས་མང་ཚོགས་ཀྱི་ནང་ལ་ད་འདི་འདྲ་ཞིག་སྐུ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། གང་ཡིན་ཟེར་ན་འགྲོ་སྐྱོད་དེ་ཕར་སྐྱོད་ཚུར་སྐྱོད་དེ་བྱེད་ཐུབ་ཀྱི་མེད་པ་སོང་ཙང་དེ་འདྲའི་གི་རིགས་ཀྱི་ང་ཚོའི་གཞིས་མི་མང་པོ་ཅིག་ས་གནས་སོ་སོ་གི་ས་གནས་ལ་ཕེབས་མ་ཐུབ། ཨ་ནི་ས་གནས་གཞན་ལ་ལྷག་ལྷག་པར་དུ་ཨ་ནི་ཕ་གིའི་ཁོ་རང་ཚོ་ད་ལྟ་གནད་འགག་ཆེ་ཤོས་དེ་ག་རེ་ཆགས་ཀྱི་འདུག་ཟེར་ན། རྒྱ་གར་གྱི་ཁང་པ་གླས་ནི་ཁང་གླ་དེ་ཚོ་གི་ཅིག་བདེ་འཇགས་མང་པོ་ཞིག་བཏང་དུས་གང་སེམས་ཀྱི་ཐོག་ནས་དཀའ་ངལ་མང་པོ་ཞིག་འཕྲད། དེ་འདྲའི་སྐུ་ངལ་མང་པོ་ཞིག་འཕྲད་པ་སོང་ཙང་དེ་འདྲའི་རིགས་དེ་དཔལ་ལྡན་བཀའ་ཤག་ལ་སྙན་སེང་ཞུས་པའི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་རང་ནས་དམིགས་བསལ་གྱི་དགོངས་བཞེས་གནང་བྱས་ནས་ད་ད་ལྟ་ང་ཚོའི་གི་འབུམ་100་དེ་ཨ་ནི་ད་དེ་འདྲས་ཀྱི་རིགས་ལ་གནང་ཡ་གི་ཨ་ནི་གསལ་བསྒྲགས་ཡང་ཞུས་ཟིན་པ་རེད། ད་ལྟ་གསལ་བསྒྲགས་དེ་ནང་སྲིད་ཀྱི་ཕྱི་ཟླ་5་པའི་གི་ཚེས་5་ལ་འདུག་གསལ་བསྒྲགས་ཞུས་པ་ཡིན། ཞུས་པ་གཞིར་བཟུང་བྱས་དུས་བཀག་དེ་ཕྱི་ཟླ་5་པའི་གི་ཨ་ནི་ཚེས་15་མ་འགྱངས་པ་ཨ་ནི་དེ་འདྲས་ཚུར་ལན་འབྱོར་དགོས་ཡ་དེ་གསལ་པོ་ཅིག་ཡ་བཀའ་གནང་ཡོད་རེད། ད་འདིའི་ཐོག་ལ་ང་རང་ཚོ་བོད་སྤྱི་བཏང་སྤྱི་ཡོངས་ཀྱི་ཐོག་ནས་གཟིགས་པ་ཡིན་ན་ཆ་རྐྱེན་ཕྲན་བུ་ཅིག་མ་བཞག་པ་ཡིན་ན་ཡང་སྐུ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། སོང་ཙང་ང་ཚོའི་ཆ་རྐྱེན་དེ་ག་རེ་ཡོད་རེད་ཟེར་ན་བོད་མིའི་སྒྲིག་འཛུགས་ཀྱི་ལས་ཞུགས་གྲངས་ཐོའི་གི་ནང་ལ་ངེས་པར་དུ་འཛུལ་དགོས་ཡ། བོད་མི་ཡིན་པའི་གི་རྣམ་པ་ཅིག་ངེས་པར་དུ་སྟོན་དགོས་པ་རེད། ད་ག་ནང་བཞིན་གྱི་ད་ཚང་མས་ཀྱི་འཚང་ཁ་སྐྱོན་མི་དགོས་བྱས་ད་དངོས་གནས་ཀྱི་ཁྲོམ་གཞུང་གི་ལམ་ལ་ཅིག་ཚོང་ཙག་ཙིག་སྐྱོན། ད་ག་ནང་བཞིན་གྱི་ད་རིང་གི་ཕར་སྐྱོད་ཚུར་སྐྱོད་བྱེད་མ་ཐུབ་པའི་རྐྱེན་གྱིས་ཨ་ནི་དངོས་གནས་ཀྱི་ཉིན་རེ་གི་འཚོ་བ་ཡང་དཀའ་ངལ་འཕྲད་བསྡད་པ་དེ་ཚོའི་རིགས་ལ་གཟིགས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་གཞིས་ཆགས་ཁག་གི་ནང་ལ་ཡིན་ན་སོ་སོའི་ཁང་པ་ལ་བཞུགས་ས་ཡོད་རེད། ད་ཡིན་ན་སྐམ་སའི་དང་དེ་ཚོའི་རིགས་དེ་ངས་སྔོན་ནས་ཞུས་ཚར་བ་དེ་རེད། ཡང་ད་ག་ནང་བཞིན་གྱི་དཔལ་འབྱོར་གྱི་དངུལ་གྱི་ཐོག་ནས་དཀའ་ངལ་འཕྲད་སྲིད་པ་ཞིག་རེད། ཡིན་ཡང་ཁོ་བཞུགས་ས་དེ་ཡོད་པ་སོང་ཙང་ཨ་ནི་དེ་ད་ལྟ་ཐེམ་སྤང་གི་རྐྱེན་པས་ཀྱི་ཨ་ནི་གཞིས་ཀའི་གི་ཐོབ་ཐང་མེད་པ་གང་ཞིག་ཨ་ནི་ཁང་གླ་ལས་བསྡད་པ་དེ་ཚོ་ལ་དམིགས་བསལ་དགོངས་བཞེས་གནང་དགོས་ཡ་གཅིག་འདུག་ཆགས་བསྡད་ཡོད། ད་ག་ནང་བཞིན་གྱི་ཨ་ནི་ཐེམ་སྤང་བཀའ་རྒྱ་རྐྱེན་པས་ཨ་ནི་རྒྱ་གར་འབྲུག་བལ་ཡུལ་ད་འདི་སྤྱི་མཚུངས་ཡིན། སོང་ཙང་ས་ཆ་ཁག་གི་ནང་ལ་ཨ་ནི་ཅིག་འདྲ་མིན་གྱི་ནང་ལ་དེ་འདྲའི་གི་ཅིག་འགྲོ་སྐྱོད་མ་ཐུབ་བྱས་ལྷག་དེ་ཚོ་ལ་ཨ་ནི་ཟད་འགྲོ་ཡང་བཏང་ཡ་མེད་པ་བྱས། ཅིག་ཕར་ཚུར་ཕེབས་པ་ཡིན་ན་ཡང་ཅིག་ཕེབས་མ་ཐུབ་དེ་འདྲའི་གི་སྐུ་ངལ་ཡོད་པ་དེ་གནད་འགག་ཅིག་བརྩིས་ཡོད་རེད། དོན་ཚན་གཅིག་ད་ད་ག་ནང་བཞིན་གྱི་བཞི་པ་དེ་གང་ཡིན་ཟེར་ན། ད་ལྟ་འདི་བྱེད་དེ་ག་རང་རེད། ད་ལྔ་པ་འདི་ག་རེ་བྱེད་དགོས་རེད་ཟེར་ན། གཞུང་དང་གཞུང་འབྲེལ་མ་ཡིན་པ་རྒྱ་གར་ཡིན་ནའི་རེད། ང་རང་ཚོ་བོད་རིགས་ནང་ལ་ཡིན་ནའི་རེད། ཚོགས་སྡེ་ཁག་ལ་ལས་ཀ་བྱེད་བསྡད་པ་དང་ལྷག་པར་དུ་ཟ་ཁང་ཆུང་ཙག་རིང་ལ་གཡོག་རྒྱུག་བསྡད་པ། ད་ག་ནང་བཞིན་གྱི་ཨར་ལས་ཀྱི་འཛུགས་སྐྲུན་བྱེད་བསྡད་པ། ད་ག་ནང་བཞིན་གྱི་ཉིན་ལས་ཀྱི་ངོ་བོའི་ཐོག་ནས་ད་ཉིན་རེ་ཉིན་རེ་གི་འཚོ་བ་སྐྱེལ་བསྡད་པ་འདི་ད་སྐུ་ངལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་པ་སོང་ཙང་དེ་ཚོ་གི་རིགས་ལ་ཨ་ནི་ད་ད་ལྟ་ཕར་ཚུར་བསྐྱོད་མ་ཆོག་ཡ་གི་ད་ལྟ་ཐེམ་སྤང་བཀའ་རྒྱ་དེ་ཕེབས་པ་ནས་བཟུང་ནས་ཨ་ནི་ཕྱག་ལས་མེད་དུས་སྒང་ལ་དེ་འདྲའི་གི་རིགས་ལ་འགྲོ་སོང་བཏང་ཡ་མེད་དུས་ཁོ་ཚོའི་རིགས་ལ་དམིགས་བསལ་དགོངས་བཞེས་གནང་སྒོ་ཁག་དེ་འདྲའི་གཟིགས་བྱས་ད་དེའི་གི་རིགས་དེ་ཐོ་གཞུང་འདི་ནང་སྲིད་ལས་ཁུངས་ནས་བསྡུས་གནང་བ་རེད། བསྡུས་པ་གཞིར་བཟུང་བྱས་ཨ་ནི་བོད་མིའི་སྒྲིག་འཛུགས་ནས་དམིགས་བསལ་གྱི་དགོངས་བཞེས་གནང་བྱས་འབུམ་100་གི་ཐོག་ལ་ད་ང་ཚོའི་གི་ཆ་སྒྲིག་བྱེད་དུས་མི་གྲངས་2000་ཙམ་ཞིག་འདུག་ཟེར་འགེངས་ཤོག་འབྱོར་གནང་སོང་། ཨ་ནི་འབྱོར་བ་གཞིར་བཟུང་བྱས་ས་ཆ་ཁག་45་ནས་འདུག་སེ་ད་འབྱོར་གནང་བ་རེད། འབྱོར་བ་གཞིར་བཟུང་བྱས་ད་ནང་མི་རེ་རེ་ལ་དེ་འདྲའི་གི་དངོས་ཡོད་གནས་སྟངས་དེ་ཡང་ཞིབ་འཇུག་ཞུས་པ་རེད། ཞིབ་འཇུག་ཞུས་པའི་ཐོག་ནས་ཞུ་མ་དགོས་པའི་ད་དངོས་གནས་ཀྱི་འདོད་ཆུང་ཆོག་ཤེས་གནང་མཁན་ཡང་ཁག་ཅིག་བྱུང་སོང་། ཡང་ཁག་ཅིག་སུ་ཅིག་བོད་མི་གི་ད་ལྟ་དཔྱ་ཁྲལ་གྱི་ལག་དེབ་མེད་པའི་དེ་འདྲའི་གི་རིགས་རེ་ཟུང་ཅིག་བྱུང་སོང་། དེ་མིན་དེ་ཚོའི་གི་རིགས་ལ་ཆ་ཚང་ལ་ཨ་ནི་ནང་མི་རེ་ལ་སྒོར་5000་5000་བྱས་ཕུལ་བྱས་ནས་ད་འདི་འབུམ་ག་ད་མི་གྲངས་2000་གི་ཚད་གཞི་དེ་འདུག་སེ་ང་ཚོས་ཀྱི་ཆ་བགོས་བྱས་པ་རེད། དེའི་གི་ནང་ནས་སློབ་ཕྲུག་137་འདུག་ཐོན་གནང་སོང་། དེ་ཡིས་དཔལ་ལྡན་ཤེས་རིག་ལ་རྩིས་སྤྲོད་ཞུས་ཟིན་པ་ཡིན། ད་ག་ནང་བཞིན་གྱི་འབྲུག་གི་ནང་ལ་དཀའ་ངལ་ཅན་208་ཙམ་ཅིག་ཡོད་རེད། ད་དེ་ཚོའི་གི་རིང་དེ་ཡང་འབྲུག་གི་གནས་སྟངས་ཀྱི་ཆ་ནས་ཕ་གིའི་འགེངས་ཤོག་བཀང་ཡ་དང་དེ་ཚོའི་རིགས་དེ་དུས་ཚོད་ཅིག་དུས་འགྱངས་ཞུས་གནང་སོང་། དེའི་རྐྱེན་པས་མ་གཏོགས་གཞན་པ་ཆ་ཚང་ཅིག་ཕར་འཕྲོས་མི་1655་དེ་ཨ་ནི་ས་གནས་སོ་སོ་ལ་ཁུངས་གཏོང་ཟིན་པ་དང་། ལྷག་པར་དུ་ད་ད་རིང་གི་དངོས་གནས་དྲང་གནས་འདི་འདྲའི་གི་རིགས་སྐུ་ངལ་འཕྲད་པ་འདི་ཚོ་ལ་ཨ་ནི་ཧ་ཅང་གི་ཕན་ཐོགས་ཡོང་གི་འདུག་ས་གནས་འགོ་འཛིན་རྣམ་པ་གི་བརྒྱུད་ནས་ཨ་ནི་ཉིན་རེ་ཉིན་རེ་བྱས་ནས་གློག་འཕྲིན་ཨ་ནི་འདི་འདྲའི་མང་པོ་ཅིག་འབྱོར་བསྡད་ཀྱི་འདུག་དེ་གི་དཀའ་ངལ་དེ་ང་ཚོས་དངོས་གནས་དྲང་གནས་ཧ་ལས་པ་ཡག་པོ་ཅིག་སངས་ཐུབ་སོང་བསམ་གྱི་འདུག་འདི་ད་ལྟའི་དཔལ་ལྡན་བཀའ་ཤག་ནས་ཧ་ཅང་གི་དགོངས་བཞེས་ཆེན་པོ་གནང་སོང་ཞུ་ཡ་ཡིན། ད་ ད་འདི་ལ་ང་ཚོ་རྒྱ་བལ་འབྲུག་གསུམ་གྱི་ནང་ལ་ཚུད་དེ་ཡོད་རེད། གསུམ་ཆ་ལ་དེ་འདྲས་སེ་དགོངས་པ་བཞེས་པ་རེད་ཞུ་ཡ་ཡིན། ད་ངས་ད་ལྟ་དོན་ཚན་བདུན་པ་དེ་ཨ་ནི་ས་གནས་འགོ་འཛིན་གཙོས་པའི་དགོན་སྡེ་ཁག་བཙུན་དགོན་གཞུང་འབྲེལ་མ་ཡིན་པའི་ཨ་ནི་ད་དེ་འདྲའི་གི་མཐུན་འགྱུར་གནང་པ་དང་གཙོ་ཆེ་ཤོས་དེ་བོད་མིའི་སྒྲིག་འཛུགས་ནས་ད་ལྟ་སྐམ་ཟས་ཀྱི་རིགས་ལ་འདུག་སེ་མཐུན་འགྱུར་གནང་བསྡད་ཀྱི་ཡོད་རེད། དེ་ཚོའི་གི་རིགས་དེ་ད་ང་ཚོའི་གི་བོད་རིགས་དེ་གྲུབ་པ་ཡིན། བྱས་ཙང་ད་རྒྱ་གར་གྱི་ཡུལ་མི་ཉིན་རེ་ཉིན་རེ་གི་ཨ་ནི་འཚོ་བ་ཕ་གིར་སྐྱེལ་དགོས་ཡ་དང་ཨ་ནི་དངོས་སུ་ད་ང་ཚོ་བོད་རིགས་དང་འདྲ་གི་མ་རེད། སོ་སོ་བསོད་ནམས་ཆེ་ཆུང་གི་རྐྱེན་པས་ཀྱི་རྒྱ་གར་ཡུལ་མི་ཚོ་ལ་དངོས་གནས་ཀྱི་དཀའ་ངལ་ཡོད་པ་སོང་ཙང་དེ་འདྲའི་རིགས་ལ་ད་ལྟ་ང་ཚོས་ཡ་གནས་ཚུལ་ཕུལ་ཟིན་པ་དང་ཁོ་རང་ཚོ་ལ་འབྱོར་ཟིན་པ་དེ་བགོ་འགྲེམས་ཞུས་པ་དེ་199645་ད་ཡུལ་མི་དེ་ཡང་ཁྱིམ་ཚང་རེད་ཤག་ཁྱིམ་ཚང་དེ་ལ་ང་ཚོ་གི་199645་ལ་འདུག་སེ་ཕུལ་ཟིན་པ་ཡིན་ཞུ་ཡ་ཡིན། དེའི་གི་ངལ་སེལ་དེ་རྒྱ་གར་གྱི་ད་ལྟ་ཡུལ་མི་ཚོ་ལ་དཀའ་ངལ་ཅན་དེ་ཚོ་གི་ལ་ང་ཚོའི་དཀའ་ངལ་དེ་སངས་ཐབས་ཅིག་འདུག་ཞུས་བཞག་ཡོད་ཞུ་ཡ་དང་། ད་ག་ནང་བཞིན་གྱི་ད་ཐེམ་སྤང་བཀའ་རྒྱ་གི་སྐུ་ངལ་འཕྲད་པའི་ཐོག་ནས་ད་གལ་ཆེ་ཤོས་དེ་དཔལ་ལྡན་སྲིད་སྐྱོང་མཆོག་ནས་བཀའ་དཔེ་གསལ་པོ་གནང་སོང་། རྣམ་པ་ཚང་མས་ད་ལྟ་ང་ཚོ་ལྷན་ཁང་སོ་སོ་གི་ཡིན་པ་ཡིན་ན་སོ་སོ་གི་འབྲེལ་བ་ཡོད་པ་དང་ས་གནས་ཚང་མ་ལ་ཁུངས་སྐྱེལ་མང་པོ་ཕྱིན་ཡོད་རེད། གང་ཡིན་ཟེར་ན་མི་སོ་སོ་ག་པ་ལ་གནས་ཡོད་པ་ན་ད་ག་རང་ལ་བཞུགས་རོགས་གནང་། ཨ་ནི་བཞུགས་པ་བཞུགས་ལ་ཕ་གི་ལ་ག་ད་ད་འདི་ད་ལྟ་ཐབས་ལམ་ཡག་ཤོས་ཅིག་ཡིན་པ་སོང་ཙང་འདིའི་ཐབས་ལམ་འདི་གནང་དགོས་ཀྱི་ཡོད་རེད། ད་ལྟའི་གི་ཚང་མས་ཀྱི་ཅིག་ཡག་ཐག་ཆོད་དངོས་གནས་དྲང་གནས་ཀྱི་ས་གནས་འགོ་འཛིན་རྣམ་པ་ཚང་མས་ཀྱི་ཐུགས་ཁུར་ཆེན་པོ་བཞེས་པ་དང་ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པ་ཚོགས་སྐྱིད་ཁག་དང་ད་དེ་དང་འབྲེལ་བའི་གི་ཨ་ནི་ལས་ཀྱི་སྣེ་མོ་ཡོངས་ནས་ཨ་ནི་མཐུན་འགྱུར་གནང་བ་དང་བོད་མི་སྤྱི་ཡོངས་ནས་ཨ་ནི་ཚང་མས་ཀྱི་མཉམ་རུབ་ཐོག་ནས་དངོས་གནས་ཀྱི་ཞེ་པོ་ཅིག་ཡག་པོ་གནང་གི་འདུག་ཡིན་ཡང་ད་ལྟ་སློབ་ཕྲུག་ཁག་ཅིག་དཔེར་ན་ད་བྷ་རོ་ཏ་འདྲ་པོ་བྱས་ན་ཚང་མས་མཁྱེན་གྱི་རེད། ད་ཡང་ང་ཚོ་བོད་མི་ནང་ལ་གནས་ཚུལ་ཡོང་མ་སྲིད་པ་མ་རེད། ས་གནས་ཁག་ཅིག་བཏང་གི་འདུག་ཁག་ཅིག་བཏང་གི་མི་འདུག་བསམ་པའི་གི་དགོངས་པ་བཞེས་སྲིད་པ་ཞིག་རེད། དེ་འདྲའི་རིགས་དེ་རྩ་བ་རང་ནས་མ་རེད། ད་ཁོ་རང་ཚོ་ཡིན་པ་ཡིན་ན། མཐོ་སློབ་ཀྱི་ཚུགས་སའི་གི་ཡུལ་དེ་རྒྱ་གར་གྱི་ཡུལ་མི་ཁོ་རང་ཚོ་རང་གི་ཨ་ནི་ཕ་གི་ལ་ཟུར་བཀག་འཇོག་ཡ་གི་དེ་འདྲའི་གི་རྐྱེན་པས་གི་ཨ་ནི་ད་དེ་དུས་ཚོད་བཀག་བྱས་ནས་ཨ་ནི་ཁྱེད་རང་ཚོ་ད་ཐོན་དགོས་ཀྱི་ཡོད། ད་ཁོ་ཚོ་ཕར་ལ་འགྲོ་ས་ཡོད་མ་རེད། ཚུར་ལ་གནང་ས་ག་གེ་ཅིག་མེད་དུས་སྒང་ལ་དེ་ལ་ད་བོད་མིའི་སྒྲིག་འཛུགས་ཀྱི་མཐུན་འགྱུར་མ་གནང་ཀ་མེད་ཀྱི་ཐོག་ནས་ཨ་ནི་ཐབས་ལམ་མང་པོ་ཞིག་གནང་བ་རེད། ད་ལྟ་བོད་མིའི་སྒྲིག་འཛུགས་ནས་ཐབས་ལམ་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་སློབ་ཕྲུག་དང་ད་ག་ནང་བཞིན་གྱི་ས་གནས་ཁག་ད་ལྟ་མང་པོ་ཅིག་ནས་དེ་འདྲའི་གི་རིགས་ད་བསྡད་ས་མེད་པའི་གི་དཀའ་ངལ་འཕྲད་བསྡད་པ་མང་པོ་ཅིག་ང་ཚོ་གི་ས་གནས་ཁོངས་སོ་སོ་ལ་སྐྱེལ་ཐུབ་ཡ་གི་བོད་མིའི་སྒྲིག་འཛུགས་ནས་བཀོད་ཁྱབ་གནང་བ་གཞིར་བཟུང་ཅིག་ཨ་ནི་ས་གནས་འགོ་འཛིན་གཅིག་གིས་གཅིག་ལ་འབྲེལ་བ་བྱས་ནས་ད་ལྟ་ང་ཚོའི་གི་ཕར་བཏང་གྲུབ་པ་དེ་844་འདུག་ཆ་ཚང་བཏང་གྲུབ་པ་ཡིན། དེ་འདྲའི་གི་གནས་ཚུལ་ཅིག་ཡང་མར་སྙན་སེང་ཞུས་ན་བསམ་སོང་། ཨ་ནི་ལྷག་པར་དུ་ད་འདི་ཡང་ནད་གཞི་ཡོད་མེད་བརྟག་དཔྱད་བྱས། ད་ག་ནང་བཞིན་རྒྱ་གར་གྱི་གཞུང་ལ་དེ་འདྲའི་གི་ཞུ་གཏུག་མང་པོ་ཅིག་གནང་། བརྒྱུད་རིམ་མང་པོ་ཅིག་འགྲོ་དགོས་དུས་བརྒྱུད་རིམ་གྱི་ཐོག་ནས་དངོས་གནས་ཀྱི་ཅིག་ཁྲིམས་དང་གང་ཅིའི་ཕྱོགས་ནས་ཏོག་ཙམ་ཏོག་ཙམ་ཅིག་སྐུ་ངལ་འཕྲད་པ་དང་། ལྷག་པར་དུ་ཡང་ཅིག་ས་གནས་ཁ་ཤས་ད་ལྟ་ད་རེཌ་ཛོན་ཞུ་ཡ་དེ་རེད། དེ་འདྲའི་གི་ཐོག་ལ་ཡིན་པས་ན་ཡང་ཁོ་ས་གནས་གཞན་པ་ལ་བཏང་ན་ཡང་མ་འགྲིག་པ་བྱས། དེ་འདྲའི་གི་གནས་ཚུལ་ཅིག་མང་པོ་ཆགས་པ་སོང་ཙང་དེ་འདྲའི་གི་རྐྱེན་གྱིས་ད་ལྟ་དཀའ་ངལ་ཅིག་མང་པོ་འཕྲད་བསྡད་ཡོད་རེད། ཡིན་ཀྱང་ང་རང་ཚོ་ཡུལ་ད་ལྟ་གནས་ཡུལ་གྱི་རྒྱ་གར་ནང་བཞིན་གྱི་གནས་སྟངས་དེ་དཀའ་ངལ་དེ་རྩ་བ་རང་ནས་ཡོད་མ་རེད། བོད་མིའི་སྒྲིག་འཛུགས་ནི་དངོས་གནས་ཀྱི་མཐུན་འགྱུར་ཧ་ལས་པའི་རྒྱ་ཆེན་པོ། ལྷག་པར་དུ་ས་གནས་འགོ་འཛིན་རྣམ་པ་ཚོ་གི་ཕ་གི་ལ་བཞུགས་ཞག་ཀོ་རན་ཊིན་གནང་བ་དེ་ཚོ་གི་འགྲོ་གྲོན་ཡང་ཚང་མ་གཞུང་ནས་བོད་མིའི་སྒྲིག་འཛུགས་རང་ནས་འདི་གནང་བསྡད་ཀྱི་ཡོད་རེད། དེ་གཅིག་ཞུ་འདོད་བྱུང་སོང་། ད་ག་ནང་བཞིན་དགུ་པ་དེ་ཨ་ནི། ད་ལྟ་ང་ཚོའི་དེ་སྔ་ནས་ང་ཚོ་ཡ་སྙན་སེང་མང་པོ་ཞིག་ཞུས་ཡོད་རེད། སྤྱིར་བཏང་ནས་རྒྱ་གར་གྱི་ད་ཡུལ་མི་དངོས་གནས་དྲང་གནས་མི་འབོར་ཆེན་པོ་ཞེ་པོ་རེད། ཨ་ནི་ཁོ་རང་ཚོ་ལ་ཡིན་པ་ཡིན་ན་ད་ཅིག་བོད་རིགས་ཀྱི་ངོས་ནས་ང་ཚོ་བོད་མིའི་སྒྲིག་འཛུགས་གཙོས་པའི་གི་ཨ་ནི་དགོན་སྡེ་ཁག་ཡིན་ན་རེད། ད་ཅིག་ཚོགས་པ་སྐྱིད་སྡུག་ཚང་མས་ཀྱི་མཐུན་འགྱུར་གནང་པའི་ཐོག་ནས་ད་ལྟའི་ཆ་ལ་ཨ་ནི་COVID-19་རི་ལིཕ་ཕན། ད་འདི་ང་ཚོ་མངའ་སྡེ་སོ་སོ་གི་ཐོག་ནས་གལ་ཆེ་ཤོས་དེ་རྒྱ་གར་གྱི་སྲིད་བློན་ པྲེམ་མི་ནི་སི་ཊར་གྱི་རི་ལིབ་ཕན་གྱི་ནང་ལ་ཕར་ཕུལ་ཡ་གི་ཞལ་འདེབས་བསྡུ་སློང་གི་ཐོག་ནས་བྱུང་བ་དེ། ཨ་ནི་མང་བ་དེ་ད་ལྟ་མངའ་སྡེ་སོ་སོ་གི་བློན་ཆེན་བརྒྱུད་ནས་ཕུལ་གནང་གི་ཡོད་རེད། ད་ག་ནང་བཞིན་གྱི་འཕྲོས་དེ་ཨ་ནི་ས་གནས་རྫོང་དཔོན་ཌི་སི་གི་བརྒྱུད་ནས་ཕུལ་བ་བྱས། དེ་འདྲའི་གི་རིགས་དེ་ད་ལྟ་ང་ཚོས་ཕུལ་ཟིན་པ་དེ་འབུམ་269། ཨ་ནི་605,768 འདུག་ཕུལ་ཟིན་པ་ཅིག་དང་། ད་ལྟ་ཡིན་ན་ས་གནས་མང་པོ་ཅིག་གིས་ཅིག་ཐབས་ལམ་འཚོལ་བསྡད་ཀྱི་འདུག་སོ་སོ་གི་ད་དམིགས་ཡུལ་རྒྱལ་ཁབ་དེ་ལ་ད་ཅིག་ཐུགས་ཕན་གསོས་ཡ་གི་ཨ་ནི་ཕན་ཐོགས་དེ་ང་ཚོས་དེ་འདྲ་གྲུབ་དང་གྲུབ་བཞིན་པ་དེ་ཡིན། དེ་ཞིག་ཞུ་འདོད་བྱུང་སོང་། ད་རེས་ངེད་ཀྱི་དོན་ཚན་སྤྱིར་བཏང་གི་ཛ་དྲག་ངལ་སེལ་ཐོག་ནས་ཨ་ནི་ནང་སྲིད་ལས་ཁུངས་ཀྱིས་ད་ལྟ་ལས་རིམ་བསྒྲིགས་པའི་ཐོག་ནས་ད་ལྟ་བར་དུ་ཅིག་མཐུན་འགྱུར་གནང་ཟིན་པ་དེ་འདི་འདྲ་ཞིག་ཡིན། ད་ག་ནང་བཞིན་གྱི་ད་ལྟ་གནང་དང་གནང་རྒྱུ་ཡིན་པ་གི་ཨ་ནི་ལས་རིམ་ཡང་མང་པོ་ཞེ་པོ་ཅིག་ཡོད། དེ་ད་ལྟ་བར་དུ་ང་ཚོ་གི་ག་རེ་ཟེར་དགོས་རེད། ཅིག་ལས་འཆར་ག་རེ་བསྒྲིགས་ཀྱང་ཨ་ནི་དེ་དོན་འབྲས་ཡག་པོ་ཞེ་པོ་ཅིག་སོན་སོང་། ཨ་ནི་དེ་ལ་ད་ལྟ་བོད་མིའི་སྒྲིག་འཛུགས་ནས་ཧ་ལས་པའི་གི་ཨ་ནི་མཐུན་འགྱུར་གནང་བྱས་ནས་འདི་ལ་ང་ཚོའི་གི་ད་ནང་སྲིད་ལས་ཁུངས་ཀྱི་ངོས་ནས་ཨ་ནི་མང་ཚོགས་ཀྱི་ཚབ་ཞུས་བྱས་ནས་བཀའ་དྲིན་ཆེ་ཞུ་ཡ་གཅིག་དང་། ད་ག་ནང་བཞིན་གྱི་ད་ངའི་དོན་ཚན་འདི་ད་ལྟ་དོན་ཚན་དགུ་འདི་ནང་སྲིད་ལས་ཁུངས་ཀྱི་ཐོག་ནས་ཛ་དྲག་གི་ལས་དོན་ག་རེ་ག་རེ་བྱས་ཡོད་རེད་ཞུ་ཡ་འདི་གནད་དོན་དེ་ཙམ་ཅིག་ཡིན། ཡིན་ཡང་ད་ཐུགས་རྗེ་ཆེ་ཞུ་དགོས་ཡ་གི་གནས་ཚུལ་གཉིས་ཅིག་ཡོད། དེ་ཡང་ཨ་ནི་གལ་ཆེ་ཤོས་དེ་གང་ཡིན་ཟེར་ན། ད་ལྟ་ད་དཔེར་ན་ང་ཚོའི་གི་འདི་ནས་གི་ཅིག་ཕ་གིའི་ས་གནས་སོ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 ་ལ་ཕར་ད་བོད་རིགས་མང་པོ་ཅིག་ཕར་བཏང་དགོས་ཀྱི་རེད། བཞུགས་ས་མེད་པའི་གི་རྐྱེན་གྱིས། དེ་འདྲའི་གི་ཐོག་ལ་འགྲོ་སོང་འགྲོ་གྲོན་ཆ་ཚང་ཅིག་བོད་མིའི་སྒྲིག་འཛུགས་ནས་མཐུན་འགྱུར་གནང་གི་ཡོད་རེད། ལྷག་པར་དུ་ཁོ་རང་ཚོ་ད་གནམ་གྲུ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་སྣུམ་འཁོར་ཡིན་ནའི་རེད། ད་ག་པ་ལ་འགྲོ་དགོས་ཀྱི་ཡོད་པ་ན་འདི་ལྡི་ལི་ས་གནས་འགོ་འཛིན་ནས་དངོས་གནས་དྲང་གནས་ཀྱི་མཐུན་འགྱུར་ཤུགས་ཆེན་པོ་ཞེ་དྲག་གནང་གི་འདུག་ཁོ་རང་གིས་ཅིག་ཐབས་ལམ་གང་ཅིའི་ཐོག་ནས་ས་གནས་འགོ་འཛིན་ཡོངས་ལ་ག་པ་ག་པ་འབྲེལ་བ་ཆགས་ཀྱི་ཡོད་མེད་དེ་ཚོ་ལ་གནང་བྱས་ནས། ད་ད་ལྟ་ཉེ་ཆར་རང་ལ་དྭགས་ལ་དཔེར་ན་ང་ཚོ་གི་ད་ལྟ་མི་230 མང་ང་དེ་སློབ་ཕྲུག་རེད། ཨ་ནི་མང་ཚོགས་མི་མང་ཡང་མང་པོ་ཡོད་རེད། བྱས་ཙང་ཁོ་རང་ཚོ་ཕར་ལ་དྭགས་བར་དུ་འཁྱོལ་བ་བྱས་ནས་བཏང་བ་རེད། ཐེངས་གཉིས་བཏང་བ་རེད། སོང་ཙང་ཕ་གིའི་གི་འགྲོ་གྲོན་དེ་ཕར་ཚུར་འགྲོ་གྲོན་ད་ག་ནང་བཞིན་གྱི་ཨ་ནི་ཅིག་ཕེབས་ལམ་ལ་ཅིག་ཞལ་ལག་མཆོད་ཡ་དང་དེ་ཚོའི་རིགས་དེ་མཐུན་འགྱུར་ཆ་ཚང་ཅིག་ཨ་ནི་ད་ལྟ་ང་རང་ཚོ་གི་ད་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་བཀའ་དྲིན་ཆེན་པོ་ཞེ་དྲག་གནང་ཤག་ད་ང་རང་ཚོ་དབྱིན་ཇི་ཐོག་ནས་ཞུས་པ་ཡིན་ན། Ladakh Hills Development Council ལབ་དེ་འདི་ཁོ་རང་ཚོ་རེད། བྱས་ཙང་ད་རེས་དེ་ལ་མཐུན་འགྱུར་ཧ་ལས་པའི་རྒྱ་ཆེན་པོ་གནང་ཤག་ད་ག་ནང་བཞིན་གྱི་ད་ལྡི་ལི་ནས་ཨ་ནི་ད་ལྟ་འདི་གནང་ཐུབ་པ་རེད། མི་390 ཁ་སང་ད་ས་གནས་མ་འདྲ་ལ་མ་འདྲ་མ་འདྲ་དེ་འདྲ་བྱས་ནས་ཕར་བཏང་བྱས་ནས་དོན་འབྲས་སོན་པ་དང་ཁྱོན་བསྡོམས་ངས་ཞུ་ཡ་དེ་844 དེ་རིང་བར་དུ་ཨ་ནི་སློབ་ཕྲུག་གཙོས་པའི་ཨ་ནི་རྒན་འཁོགས་ནད་པ་དང་འདྲ་མིན་སྣ་ཚོགས་ཅིག་བྱས་ནས་སེར་སྐྱ་ཕོ་མོ་ཆ་ཚང་ཡོད། བྱས་ཙང་དེ་འདྲ་ཅིག་བཏང་ཐུབ་ཡོད་རེད། དེའི་ཐོག་ལ་ལ་དྭགས་ནས་བཀའ་དྲིན་ཆེན་པོ་ཞེ་དྲག་གནང་སོང་། ཨ་ནི་གཉིས་པ་དེ་ལ་ད་ལྟ་གལ་ཆེ་ཤོས་ཅིག་ལ་དཔལ་ལྡན་བཀའ་ཤག་ནས་བཀའ་ཕེབས་པ་དང་ད་ག་ནང་བཞིན་གྱི་ཀོ་བིད་19གི་ཨ་ནི་ཨེ་མར་ཇེན་སི་ཀོ་མི་ཊི་གི་ད་ལྟ་བཀའ་ཕེབས་པ་གཞིར་བཟུང་བྱས་ཨ་ནི་ནང་སྲིད་ལས་ཁུངས་ནས་ད་ལྟ་རྡོ་རྗེ་གདན་ལ་ཆོས་ཞུ་བ་མང་པོ་ཅིག་ལ་དཀའ་ངལ་འཕྲད་བསྡད་ཡོད་རེད། བྱས་ཙང་དེ་ཚོའི་རིགས་ལ་ཨ་ནི་གལ་ཆེ་ཤོས་ད་ལྟ་རྣམ་རྒྱལ་གྲྭ་ཚང་གི་དབུ་ལས་ཚོ་ལ་ཡང་མར་ང་ཚོའི་གི་ནང་སྲིད་ནས་བཀོད་ཁྱབ་ཟིན་པ་རེད། བཀོད་ཁྱབ་ཟིན་པའི་ཐོག་ནས་ཨ་ནི་རྣམ་རྒྱལ་གྲྭ་ཚང་གི་ཕ་གིའི་ཁོ་རང་ཚོ་དབུ་ལས་ཚང་མས་ཀྱི་ཐུགས་ཁུར་ཞེ་པོ་ཅིག་བཞེས་གནང་ཤག་ཨ་ནི་རྣམ་རྒྱལ་གྲྭ་ཚང་གི་ཕ་གིའི་མགྲོན་ཁང་དང་འབྲེལ་བའི་ནང་ལ་བཞུགས་མཁན་དེ་ནང་མི་44འདུག 44ལ་ཨ་ནི་ཁོ་རང་ཚོ་གི་ཅིག་ཁང་གླ་ཞུ་མ་དགོས་ཡ་གཙོ་འདོན་གནང་ཤག་ཨ་ནི་ཡང་ཁག་ཅིག་ཁོ་རང་ཚོ་དང་བླངས་ཀྱི་ཐོག་ནས་ག་ཚོད་ཕྱེད་ཆག་འདི་ཕུལ་གྱི་ཡིན་ཞེས་ཕྱེད་ཆག་ཡར་ཕུལ་བ་ཡང་བྱུང་ཤག་ནང་མི་45དེ་གི་དཀའ་ངལ་དེ་འདུག་སེ་ཡོད་རེད། ད་ག་ནང་བཞིན་གྱི་ད་ཕྱི་རྒྱ་གར་གྲོང་གསེབ་ནང་ལ་བཞུགས་བསྡད་པ་རྡོ་རྗེ་གདན་ལ་མི་གྲངས་22ཀྱི་ཐོ་གཞུང་དེ་འགེངས་ཤོག་དེ་ཡང་ཨ་ནི་རྣམ་རྒྱལ་གྲྭ་ཚང་གི་ད་ལྟ་སྐུ་ཞབས་བསྟན་འཛིན་ལགས་དང་ཁོ་རང་ཚོ་གིས་ཅིག་རྐང་སྒྲུབ་བྱས་ནས་ཨ་ནི་དེའི་ཐོག་ལ་ནང་སྲིད་ལས་ཁུངས་ལ་མར་ཅིག་ད་ལྟའི་སྒོར་མོ་5000 5000 མཐུན་འགྱུར་གནང་ཕྱོགས་སྐོར་ལ་དེའི་ཐོག་ལ་ཡང་སྙན་ཤོག་དང་ཨ་ནི་འགེངས་ཤོག་ཆ་ཚང་འདུག་སེ་འབྱོར་གནང་སོང་། ད་དེ་འདྲ་སོང་ཙང་ཨ་ནི་ ལ་དྭགས་ཀྱི་རིག་གཞུང་ཡར་རྒྱས་ལྷན་ཚོགས་དང་ཨ་ནི་རྡོ་རྗེ་གདན་གྱི་རྣམ་རྒྱལ་གྲྭ་ཚང་ལ་ཨ་ནི་ང་ཚོའི་དམིགས་བསལ་གྱི་ནང་སྲིད་ལས་ཁུངས་ཀྱི་ཐུགས་རྗེ་ཆེ་ཞུ་ཡ་ཅིག་ཡིན། ཨ་ནི་མཐའ་དོན་དེ་ལ་ད་ང་ཚོའི་གི་གལ་ཆེ་ཤོས་དེ་ད་རིང་དེ་ཏོག་དབྱིབས་ནད་གཞི་འདི་དང་རྐྱེན་པས་ཀྱི་ལས་དོན་ནམ་རྒྱུན་ནས་ང་ཚོ་ལས་དོན་ཛ་དྲག་མང་པོ་ཞིག་ཡོད་རེད། ཡིན་ཡང་ད་རིང་གི་དེ་གནད་དོན་དེ་ད་ལྟའི་ཛ་དྲག་གི་ཡིན་དུས་སྒང་ལ། དཔེར་ན་རྒན་འཁོགས་ཚོ་ཡིན་པས་ན་སྤྱི་ཟླ་9་པ་བར་དུ་ད་ཟ་འབྲུ་རྫོགས་ཡག་གི་མེད་པ་ཅིག་ང་ཚོས་ཀྱི་འཚོ་སྣོན་དེ་ཕུལ་བཞག་ཡོད་རེད། དེའི་ཐོག་ལ་ཞལ་ལག་གི་དམིགས་བསལ་གྱི་ཟས་བཅུད་དང་ལྡན་པའི་གི་མཆོད་ཡ་ཡང་ཕུལ་བཞག་ཡོད་རེད། ད་ག་ནང་བཞིན་གྱི་རྒན་གསོ་ཁང་ཁག་ལ་ཡིན་པ་ཡིན་ན་དངོས་གནས་ཀྱི་ཅིག་འགྲོ་གྲོན་ཟས་གོས་གནས་མལ་སྤྱི་ལ་སྐུ་ངལ་རྩ་བ་རང་ནས་མེད་པ་ཅིག་མཐུན་འགྱུར་ཆ་ཚང་ཅིག་སྦྱར་བ་དང་ཨ་ནི་ཚང་མ་བདེ་ཐང་ཡོད་ཞུ་ཡ་ཡིན། ཨ་ནི་དེའི་གནས་ཚུལ་དེ་ནང་སྲིད་ལས་ཁུངས་ཀྱི་ཐོག་ནས་ཞུ་ཡ་དེ་འདི་འདྲ་ཙམ་ཅིག་ཡིན། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་བརྟན་པ་དང་། ཨ་ནི་ད་ང་ཚོའི་བོད་མིའི་སྒྲིག་འཛུགས་ནི་དངོས་གནས་ཀྱི་ང་རང་ཚོའི་བོད་མི་ཡོངས་ཀྱི་ལ་ད་ཅིག་དགོངས་པ་ཆེ་བཞེས་ཐོག་ནས་ཕྱག་ལས་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད། དེ་ཚོ་ལས་དོན་དེ་ལམ་ལྷོང་ཡོང་ཡ་དང་། ལྷག་པར་དུ་ད་འཛམ་བུ་གླིང་ནང་ལ་དེ་རིང་ཏོག་དབྱིབས་ནད་གཞི་འདི་གི་རྐྱེན་པས་ཀྱི་ད་ཧ་ལས་པའི་གི་ཛ་དྲག་གནས་སྟངས་ཅིག་ཆགས་ཡོད་པ་སོང་ཙང་ཨ་ནི་ཚང་མ་ཅིག་ནད་རིམས་དེ་མྱུར་དུ་གྲོལ་བའི་གི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་ནང་སྲིད་ནང་།